གཞི་འདྲ་བོ་དེ་བདེན་གཉིས་བདེན་བཞི་ཟེར་ཡ་ཅིག་སྒང་ལ་མར་ཅིག་ག་ལབ་ད་ངོ་སྤྲོད་བྱེད་དགོས་བསམ་སོང་ར། དེ་ནས་ད་གཙོས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་ཕན་ཉེན་བྱོས་ར། སོ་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 ནམ་རྒྱུན་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་ནས་དེ་ནས་ཅིག་གི་ག་ལབ་ར། དོགས་པ་འདྲ་བོ་ཡོད་ན། དོགས་པ་འདྲ་བོ་ཡོད་ན། དོགས་པ་འདྲ་བོ་ཡོད་ན་དེ་ཟིན་བྲིས་བཏབ་ར། དེ་ནས་དེ་དྲི་བ་དྲིས་ལན་ཁྱེར་བ་ཡིན་ན་སྤེལ་དགོས་ཡོད་ས་རེད། དེ་གི་ལན་ཅིག་ཕུལ་འགྲོ་ར། དེ་དུས་བས་བཟོས་ས་རེད་མ་གཏོགས་གཞན་ང་ཚོ་དེ་ནས་མར་སྐྱོར་བཞག་པ་ཡིན་ན། ང་ཚོ་ཅིག་གི་རྒྱུགས་སྤྲོད་འདྲ་བོ་ཆགས་འགྲོ་འདུག་ང་ཚོས་རྒྱུགས་སྤྲོད། ང་ཚོས་གང་ཤེས་པ་དེ་འདྲ་ཤེས་ཀྱི་ཡོད་ཟེར་ཡིན་ས་རེད། ང་ཚོས་དེ་འདྲ་བྱས་ཡིན་ཟེར་ཡིན་ས་རེད། ང་ཚོ་རྒྱུགས་སྤྲོད་ཟེར་ཆགས་འགྲོ་འདུག་དེ་ཡིན་དུས་དེ་མ་ཡིན་པ་བྱས། དྲི་བ་དྲིས་ལན་ཡོད་པ་ཡིན་ན་ཕལ་ཆེར་རྣམ་པ་ཚོར་ཐུགས་ཕན་གསོས་ཡག་གི་ཡག་གི་ཡོད་རེད། སོ་སོར་དྲི་བ་ཅིག་ཡོད་པ་དེ། དེ་འདྲའི་དྲི་བ་དེ་ཨོ་དེ་འདྲའི་ལན་སླེབས་སོང་ཟེར་ཡ་བརྗོད་རོགས། སེམས་ནང་ལ་ཟུག་པོ་འདྲ་བོ་ཞིག་དང་། དེ་ནས་ནམ་རྒྱུན་གཞན་པ་ལྟ་ཡ་ལས་དོ་སྣང་ཆེ་སླེབས་རོགས། གཞན་པ་ད་ཅིག་ཉན་བསྡད་དེ་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན་བསྡད་རང་ཚོ། གསུང་ཆོས་ཉན་ཉན་ཉན་ད་ཅིག་དམིགས་བསལ་གྱི་ཅིག་ཡོང་མི་འདུག་ཁ་ཐུག་དེ་ལ་དེ་ཕན་ཐོགས་ཀྱི་རེད། རྒྱུན་ནས་ཞེ་དྲག་ཤེས་མི་འདུག་དེ་འདྲ་ཡིན་དུས་དྲི་བ་དྲིས་ལན་སྒང་ལ་ཡང་ད་ང་ཚོ་འབད་རྩོལ་ཞུ་ཡ་ཅིག་བྱེད་དགོས་བསམ་སོང་། ད་ད་ལྟ་དེ་ཁྱབ་བསྒྲགས་ནང་ལ་དེ་འདྲ་འདུག་འོན་ཏེ་ད་ཆུ་ཚོད་1་མ་གཏོགས་ཡོད་མ་རེད། དེ་ཡིན་དུས། དྲི་བ་དྲིས་ལན་དེ་ང་རང་གིས་མར་ཅིག་ཕྱེད་ཀ་ཙམ་བཤད། དེ་ནས་རྣམ་པ་ཚོ་གི་དྲི་བ་ཡོད་ན་དེ་ལན་ཅིག་ཕུལ་ན་བསམ་སོང་། དེ་འདྲ་བྱས་ནས་ད་མར་ཞུས་བྱས། ད་རྩ་བའི་བརྗོད་གཞི་དེ་བདེན་གཉིས་བདེན་བཞི་ལབ་དུས་ག་ལ། ད་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་བཀའ་ལ་ཁུངས་གཏུགས་ཀྱི་ཡོད་རེད། དེ་ཡིན་དུས་ད་སངས་རྒྱས་ཀྱི་བཀའ་ཁུངས་གཏུགས་སའི་གི་གཞུང་དེ་ད་བདེན་བཞི་ཟེར་དུས། བདེན་པ་བཞི་ཟེར་དུས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ། འཁོར་ལོ་རིམ་པ་དང་པོ་བདེན་བཞི་ཆོས་འཁོར། ཡུལ་ཝཱ་ར་ཎ་སི་ལ་གསུངས་བཞག་པའི་བདེན་བཞི་ཆོས་འཁོར་བྱས། ད་དེ་ནས་བདེན་གཉིས་ཟེར་གྱི་བདེན་གཉིས་ཆོས་འཁོར་དེ་ཕལ་ཆེར་དེའི་ནང་ནས་མཐོང་ཡོང་གི་འདུག་ཡབ་སྲས་མཇལ་བའི་མདོ་ཟེར་གྱི། སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་སྲས། ད་ཡབ་ཟས་གཙང་དང་། ད་དམ་པ་སྤྱི་དང་སངས་རྒྱས་ཀྱི་དེ་འདྲ་བའི་གི་བདེན་གཉིས་གསུངས་པའི་མདོ་དང་བདེན་བཞི་གསུངས་པའི་མདོ་དེ་གསུངས་པ་པོ་སངས་རྒྱས་ཀྱི་མཛད་པ་རྣམ་དག་ཞུས་པས་ན། ད་ང་ཚོ་སངས་རྒྱས་ཀྱི་མཛད་པ་ཤེས་དགོས་རོ། སངས་རྒྱས་ཟེར་ནི་གང་འདྲ་ཅིག་རེད། ཨ་ལས་སངས་རྒྱས་རྒྱུད་ཅིག་གི་བཀའ་གསུངས་པ་པོ་དེ་སངས་རྒྱས་གང་འདྲ་ཅིག་ཡིན་པའི་ཧ་མ་གོ་ན་རྣམ་ཐར་འདྲ་བོ་མ་ཤེས་པ་ཡིན་ན། སངས་རྒྱས་ཀྱིས་གསུངས་པ་རེད་ཅི་ཅི་རེད་ལབ་དུས་ཞེ་དྲག་ཞེ་དྲག་ནུས་པ་ཐོན་ཡ་མེད་པའི་བཟོ་འདྲ་ཅིག་དང་པོ་ཡིན་དུས་བསྟན་བཅོས་ག་རེ་མདོ་ག་རེ་ཡིན་ནའི་དེ་གསུངས་པ་པོ་དེ་ཅིག་རྣམ་ཐར་ཅིག་བལྟས་ཤེས་ཐུབ་ན་ཡག་པོ་འདུག་གཅིག་ནི་ནམ་རྒྱུན་ག་ལབ་ད། རྣམ་ཐར་ཆོས་འབྱུང་འདྲ་བོ་ཅིག་སངས་རྒྱས་ཀྱི་ཆོས་འབྱུང་ཡིན་ནའི་འདྲ་འདུག་དེ་གི་རྗེས་འབྲང་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱི་ཆོས་འབྱུང་རྣམ་ཐར་དེ་ཚོ་བལྟས་གཟིགས་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད། ད་དེ་གཟིགས་པའི་ཤུགས་ཀྱིས་ད་ཁོ་རང་གིས་གསུངས་པའི་བསྟན་བཅོས་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་དེ་ནི་ཡག་པོ་ཡོང་གི་རེད། དད་པ་སྐྱེ་ཡ་ཅིག་ཡོང་གི་རེད། དེ་ཡིན་དུས་གསུངས་པ་པོ་གི་རྣམ་ཐར་ཅིག་མ་ཤེས་པ་ཡིན་དུས་ཏོག་ཙམ་དཀའ་ལས་ཁག་པོ། དེ་ཡིན་དུས་ད་ལྟ་དེ་བདེན་གཉིས་གསུངས་པའི་མདོ་དང་བདེན་བཞི་གསུངས་པའི་མདོ་གསུངས་པ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་འདྲ་པོ་ཞུས་པ་ཡིན་ན་ད་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ན་མཛད་པ་12་རེད། མཛད་པ་12་ཟེར་ཅིག་ཀྱང་ཞུས་པ་ཡིན་ན། ད་མཛད་པ་12་དེ་ཡང་ཐེག་པ་ཆེ་ཆུང་གཉིས་ཀྱི་གསུང་སྟངས་མི་འདྲ་བ་ཅིག་གང་གླེང་མི་འདུག་དེ་ཡིན་དུས་ད་མཛད་པ་12་མ་ཞུས་པ་ཡིན་ན་ང་ཚོ་ནམ་རྒྱུན་དེ་རྒྱུད་བླ་མའི་ཚིག་ནང་ཡོད་པ་ནང་བཞིན་བྱས་ནས་ད་བསྟན་བཅོས་རྒྱུད་བླ་མ། མགོན་པོ་བྱམས་པ་གིས་མཛད་པའི་རྒྱུད་བླ་མ་ཟེར་ཅིག་འདུག་ད་དེ་ནང་ལ་མར་གསུངས་བྱས་ཡིན་དུས། མཛད་པ་12་གསུངས་ཡོང་དུས་ག་ལ་ང་ཚོ་དེ་ཡོང་ས་རེད། ད་བཅོམ་ལྡན་འདས་རྒྱུད་གཅིག་ཏུ་གྱུར་པའི་ཟེར་གི་རེད། བཅོམ་ལྡན་འདས་ཀྱི་སྐྱེ་བ་སྔོན་མ་ཟེར་བ་ད་ང་ཚོ་ཞེ་ས་མ་ཞུས་པ་ཡིན་ན། ཞེ་ས་ཐད་ཀར་ཞུས་པ་ཡིན་ན་སྐྱེ་བ་སྔོན་མ་ཟེར་ཡ་སོ་རེད་བ། སྐྱེ་བ་སྔོན་མ་དེ་ད་དགའ་ལྡན་ཡིད་དགའ་ཆོས་འཛིན་ལ་བཞུགས་བསྡད་པ་ཅིག་རེད་དོ། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་དུས་ག་ན་དེ་རེད་དོ། ག་རེ་ཟེར་བ་ད་ང་ཚོ་གདུལ་བྱ་རིགས་དྲུག་དུས་ང་ཚོ་དེ་ཡོད་རོ། འགྲོ་བ་རིགས་དྲུག་ཟེར་ཡོད་རོ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ཟེར་འདི་ག་རེ་ཟེར་ན་ངན་འགྲོ་གསུམ་བདེ་འགྲོ་གསུམ་ཟེར་ཞིག་འདུག་ད་ངན་འགྲོ་གསུམ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། ད་བདེ་འགྲོ་གསུམ་པོ་དེ་ལྷ་མི་ལྷ་མ་ཡིན་གསུམ་བཞག་གོ་རོ། ད་མི་ང་ཚོ་འགྲོ་བ་མི་གླིང་བཞི་གི་མི་ཁམས་ཀྱི་འདུག་གླིང་བཞི་མི་ཁམས་ཀྱི་འདུག་ནས་གླིང་ཕྲན་དེ་ཚོ་བྱས་བཞག་ཆོག་གི་ཟེར་ར། དེ་ནས་ལྷ་དེ་ལ་དེ་ནས་འདོད་པའི་ལྷ་གཟུགས་ཀྱི་ལྷ་གཟུགས་མེད་ལྷ་ཟེར་ནས་ལྷ་རིགས་གསུམ། འགྲོ་བ་རིགས་དྲུག་ནང་བཞག་ཡོང་དུས་རིགས་གསུམ་ཞིག་འདུག་དེའི་ནང་ནས་འདོད་པའི་ལྷ་ཟེར་གྱི་འདུག་འདོད་པའི་ལྷ། ད་འདོད་ལྷ་ཟེར་གྱི། འདོད་པའི་ལྷ་དེ་ད་ང་ཚོ་འདོད་ལྷ་རིགས་དྲུག་ཟེར་ཞིག་འདུག་འདོད་ལྷ་རིགས་དྲུག་དེ་ག་རེ་བཤད་པ་ཟེར་ན་ང་ཚོ་ད་ག་ལབ་རེད། སུམ་ཅུ་རྩ་གསུམ་དགའ་ལྡན་འཐབ་བྲལ་འཕྲུལ་དགའ་ཞི་ཁྲོ་དབང་ཕྱུག་ཟེར་གྱི་ནམ་མཁའ་ལ་ཡོད་བསྡད་ཅིག་ཞིག་འདུག་ད་དེ་ཡིན་དུས་རིའི་རྒྱལ་པོ་རི་རབ་ཁས་ལེན་དགོས་ཀྱི་འདི་ནང་ལ་བཤད་ན་རིའི་རྒྱལ་པོ་རི་རབ་ཀྱི་འགྲེལ་བཤད་ཅིག་བརྒྱབ་ན་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་དེ་འཛམ་བུ་གླིང་དེའི་གི་རི་རྒྱལ་ལྷུན་དཀྱིལ་ལ་རི་རྒྱལ་ལྷུན་པོ་བཞག་དགོས་ར། རིའི་རྒྱལ་པོ་རི་རབ་ཅིག་བྱས། རིའི་རྒྱལ་པོ་རི་རབ་ཀྱི་ད་མཐའ་ཟེར་བ་རེད། དེ་ལ་ང་ཚོ་འདོད་པའི་མི་དང་དེ་ཚོ་གནས་བསྡད་ཡོད་རེད་ད་ས་ལ། དེ་ནས་དེ་རིའི་རྒྱལ་པོ་རི་རབ་ཀྱི་ད་བང་དང་ སེར་དང་ཐོག་དང་དེ་ཚོ་བཤད་དུས་དེ་ནས་རི་རྒྱལ་ལྷུན་པོ་དེ་གི་མཐའ་བཞི་དེ་ལ་རྒྱལ་ཆེན་རིགས་བཞི་ཟེར་གྱི་འདུག་རྒྱལ་ཆེན་རིགས་བཞི་ནས་བཞག་གི་འདུག་དེ་ནས་རིའི་རྒྱལ་པོ་རི་རབ་ཀྱི་གསེབ་ལ་ལྷ་མ་ཡིན་བཤད། དེ་ནས་རིའི་རྒྱལ་པོ་རི་རབ་ཀྱི་རྩེ་ནས་ཡར་བཤད་དུས་དེ་ནས་འདོད་ལྷ་དེ་ཚོ་བཤད་ཀྱི་འདུག་འདོད་པའི་ལྷ། ཞིང་ཁམས་འདྲ་བ་ཅིག་ང་ཚོ་མི་གི་ཞིང་ཁམས་ལྷ་ཡི་ཞིང་ཁམས་བཤད་དུས་ག་ལ་འདོད་པའི་ལྷ་ཡི་ཞིང་ཁམས་དེ་ཚོ་ཕལ་ཆེར་ནམ་མཁའ་ལ་བཞག་ཡོད་ས་རེད། རིའི་རྒྱལ་པོ་རི་རབ་ཀྱི་རྩེ་གཅིག་བྱས་ནས་དེ་ནས་ཡང་ནམ་མཁའི་སྒང་ལ་ཡང་ཅིག་འདོད་པའི་ཁམས་ཀྱི་ཅིག་བཞག་གི་འདུག་དེ་ཡིན་དུས་ད་ལྟ་ང་ཚོ་བཅོམ་ལྡན་འདས་ཀྱི་རྣམ་ཐར་བཤད་དུས་ག་ལ་དགའ་ལྡན་ནས་ཕེབས་པའི་མཛད་པ་ཤེས་དགོས་རེད་བ། དང་པོ་རྣམ་ཐར་དང་པོ་དེ། དེ་ཡིན་དུས་དགའ་ལྡན་ཟེར་དུས་ག་ལ་འདོད་ལྷ་རིགས་དྲུག་གི་ནང་ཚན་འདོད་པའི་ལྷ་33ཟེར་བྱས་རིའི་རྒྱལ་པོ་རི་རབ་རྩེ་ལ་33བྱས། དེའི་སྒང་གི་ཡང་གནས་རིམ་གཉིས་པ་དེ་ལ་དགའ་ལྡན་ཟེར་གྱི་འདུག་དགའ་ལྡན་གྱི་གནས་ཤིག་འདོད་པའི་ལྷ་དགའ་ལྡན་གྱི་ཞིང་ཁམས་ཅིག་ཡོད་ས་རེད། ད་དེ་ནས་དགའ་ལྡན་ལྷ་ཡི་ཞིང་ཁམས་དེ་ནས་གཅིག་གིས་ང་ཚོ་ཡིན་ན་ག་ལ་བ་དང་དཔག་ཚད་ཅིག་འདྲ་པོ་བྱས་ཡོད་ན། ད་ལྟ་ང་ཚོ་དེ་གངས་སྐྱིད་དེ་ཡ་གི་གཙུག་ལག་ཁང་བཟོ་འདྲ་བྱས། གཙུག་ལག་ཁང་དེ་ང་ཚོ་གི་ད་ཆོས་ལྡན་གྱི་ཞིང་ཁམས་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཆོས་ཞུ་ས་རེད་བ། དགེ་འདུན་གནས་ས་གི་དགོན་པ་ཆགས་བསྡད་ཡོད་ར། དེ་བཟོ་འདྲ་ཅིག་ལ་རྒྱལ་བ་བྱམས་པ་མགོན་པོའི་ཞིང་ཁམས་ཅིག་ཡོད་ས་རེད། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ཅིག་དགའ་ལྡན་ཡིད་དགའ་ཆོས་འཛིན་དེ་འདོད་པའི་ལྷ་དགའ་ལྡན་དེ་ནས་ཡང་སྒོམ་པའི་ཚུལ་དུ་ཡོད་དེ་ཡ་ཅིག་ཡང་གྲོང་ལས་འཕགས་འདོད་པའི་གི་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ཅིག་རྗེ་བཙུན་བྱམས་པ་མགོན་པོ་ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་སའི་གི་གནས་ཅིག་རེད་དོ། དེ་ལ་ཡང་ཐོག་མར་ད་བཅོམ་ལྡན་འདས་སྔོན་མ་རྒྱལ་བ་དབུ་མ་ཞུས་པའི་མ་གཏོགས་རྒྱལ་བ་དབུ་མ་ཟེར་ནས་ད་སྤྲུལ་པ་དང་པོ་དེ། སྤྲུལ་པ་དང་པོ་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་དགའ་ལྡན་ནང་གི་ལྷ་རྣམས་ལ་ཆོས་གསུངས་ཤིང་བཞུགས་མཁན་ཅིག་རེད་དོ། དེ་ཡང་ད་སངས་རྒྱས་རྣམ་འདྲེན་གསུམ་པ། རྣམ་འདྲེན་གསུམ་པ་སངས་རྒྱས་འོད་སྲུང་རོ། ང་ཚོ་འཛམ་བུ་གླིང་འདིར་རྣམ་འདྲེན་ག་ཚོད་བྱུང་ཡོད་རེད། རྣམ་འདྲེན་བཞི་རེད་བ། རྣམ་འདྲེན་བཞི་ཡིན་དུས་རྣམ་འདྲེན་དང་པོ་དེ་འཁོར་བ་འཇིག་གཉིས་པ་དེ་གསེར་ཐུབ། གསུམ་པ་དེ་འོད་སྲུང་ཟེར་གྱི། ད་འོད་སྲུང་འཛམ་བུ་གླིང་དེའི་ནང་ལ་ཡང་སངས་རྒྱས་ཀྱི་མཛད་པ་གནང་བའི་སྐབས་དེ་ལ་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ག་རེ་ཟེར་ད་སྐྱེ་བ་སྟོན་མཁན་གྱི་སྤྲུལ་སྐུ་ཅིག་ཡོད་རེད་ད་སྐུ་གོང་མ་ཅིག་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཆོས་གསུངས་ཤིང་བཞུགས་དེ་ཡིན་གྱི་རེད་དོ། དགའ་ལྡན་ཡིད་དགའ་ཆོས་འཛིན་ལ། ད་དེ་དགའ་ལྡན་གྱི་ལྷ་ཡི་མགོན་སྐྱབས་ཤིག་བཞུགས་བསྡད་པའི་སྐབས་དེ་ལ། དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་ལྷ་རྣམས་ཀྱིས་བསྐུལ་མ་གནང་བྱས་ནས་ད་ཁྱེད་རང་གིས་འགྲོ་བ་སྐྱོང་ས་དེ་ད་ཚེ་ལོ་100པ་དུས་ངན་པ་དེ་འདྲ་ཅིག་ལ་ཕེབས་ཡ་སྔོན་མ་ནས་ད་ཁོ་རང་གིས་ཐུགས་སྨོན་གནང་ཡོད་རེད། རེད་བ། ད་སངས་རྒྱས་གྲངས་ལས་འདས་པ་སྔོན་མ་ག་རེ་བ། སངས་རྒྱས་དེ་བཞིན་གཤེགས་པ་དབང་པོ་ཏོག་རེ་གཅིག་སྐུ་མདུན་ནས་ད་སངས་རྒྱས་མང་པོ་ཞལ་བཞུགས་ས་གཅིག་སྐུ་མདུན་ནས་བྱང་ཆུབ་སེམས་དཔའ་བཅོམ་ལྡན་འདས་ཀྱི་བརྒྱུད་པ་གཅིག་པའི་བྱང་ཆུབ་སེམས་དཔའ་གཅིག་གིས་ཁས་ལེན་དམ་བཅའ་ཡོད་རེད། མ་འོངས་པ་ལ་ད་ཅིག་གི་སྙིགས་མ་ལྔའི་དུས་ཚེ་ལོ་100པ་དེ་འདྲས་ཀྱི་ནང་ལོགས་ལ་ངས་ཀྱིས་ད་འགྲོ་བ་སྐྱབས་ཀྱི་ཡིན་བྱས་ནས་ཁས་ལེན་ཡོད་རེད་བ། དེ་དུས་ག་ལ་སངས་རྒྱས་མང་པོ་ཅིག་ཞལ་འཛོམས་བཞུགས་པ་རེད་ཟེར་བ་ད། ཞལ་འཛོམས་ཅིག་ཡལ་བར་དོར། ད་ང་ཚོ་ཡལ་བར་དོར་བྱས་ཙང་ང་ཚོ་སངས་རྒྱས་གྲངས་ལས་འདས་པ་བྱུང་ཡོད་པའི་ནང་ནས་ང་ཚོ་བཀའ་དྲིན་ཆེ་ཤོས་རྒྱལ་བ་ཤཱཀྱ་ཐུབ་པ་རེད་གསུང་ཡ་དེ་རེད། རྒྱལ་བ་ཤཱཀྱ་ཐུབ་པའི་ཞལ་འཛོམས་ཅིག་དང་སྙིང་སྟོབས་སྐྱེས་བྱས་ནས། བྱས་དུས་དེ་ནི་སངས་རྒྱས་རྣམས་ཀྱིས་ཁྱེད་རང་དཔེ་དེ་མེ་ཏོག་པད་མ་དཀར་པོ་དངོས་གནས་ལྷག་བསམ་ཡོད་དེ་ཞེ་པོ་རེད་ཅེས་བསྟོད་ར་བཏང་རོགས། དེ་ཡིན་དུས་ད་རྒྱལ་བ་ཤཱཀྱ་ཐུབ་པ་དགའ་ལྡན་ཡིད་དགའ་ཆོས་འཛིན། ལྷ་ཡི་མགོན་སྐྱབས་ཤིག་བཞུགས་བསྡད་པའི་སྐབས་དེ་ལ་དེ་ནས་ལྷ་རྣམས་བསྐུལ་མ་བྱས་ནས་ད་ཁྱེད་རང་ཕེབས་རན་ཤག་རེད་བ། འཛམ་བུ་གླིང་སྙིགས་མ་ལྔ་ཡི་དུས་ཚོད་དེ་འདྲ་ཅིག་ནང་ལ་ད་ཁྱེད་རང་ཕེབས་རན་ཤག་ཟེར་དུས་དེ་ནས་བཅོམ་ལྡན་འདས་དངོས་གནས་སྔོན་མའི་གི་སྨོན་ལམ་དང་རེད་བ། དེ་འདྲ་ཅིག་གི་མཐུས་ད་ཅིག་གི་དུས་ཚོད་ཅིག་རིང་ནས་དེ་ནས་རྒྱལ་བ་ག་རེ་ཟེར་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་མར་བསྡད་ཡ་དགོངས་པ་གཏད་ཡོང་དུས། ད་ཕེབས་དགོས་ཀྱི་འདུག་ད་ཕེབས་ས་ག་པར་འདུག་རེད་བ། རྒྱ་གར་ནང་ལ་རེད་བ། རྒྱ་གར་ནང་ལ་ཡ་ད་ཨ་མ་ག་རེ་ཞིག་ལྟ་དགོས་ཀྱི་འདུག་པ་ཕ་ག་འདྲ་ཞིག་དགོས་ཀྱི་འདུག་རེད་བ། རིགས་ག་འདྲ་ཞིག་དགོས་ཀྱི་འདུག་གང་ག་གཟིགས་བྱས་ནས་གཟིགས་པ་ལྔ་ལྡན་གཟིགས་འདུག་དེ་འདྲ་ཞིག་གཟིགས་བྱས་ནས་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་ཡག་གི་ད་ཅིག་ཡབ་དང་ཡུམ་དང་རིགས་དང་གང་ག་གཟིགས་བྱས་ནས་དེ་ནས་ཕེབས་ཡག་གི་དགོངས་པ་ཆ་ཚང་གྲུབ་ཚར་བའི་རྗེས་ལ། དེ་ནས་རྒྱལ་བ་བྱམས་པ་མགོན་པོ་ལ་ཡ། དབང་བསྐུར་རེད་ད། དབང་བསྐུར་ཟེར་དུས་ག་ལ་གོང་ས་གནང་། རྒྱལ་བ་བྱམས་པ་མགོན་པོ་ལ་ཡ་ད་གོང་ས་སྤྲད་པ་རེད། གོང་ས་སྤྲད་ཟེར་དུས་ག་ལ་ད། ང་ཚོ་ཡིན་ན་ལྷ་ཆས་འདྲ་པོ་ད་ང་ཚོ་ཡིན་ན་རྒྱལ་པོ་ཡིན་ན་ཅིག་ཞྭ་མོ་གོན་ཡ་ཅིག་འདུག་དེ་འདྲས་ཀྱི་ཡོད་ས་རེད་བ། དེ་འདྲས་རྒྱལ་བ་བྱམས་པའི་དབུ་ལ་གནང་ཡ། དེ་ནས་རྒྱལ་བ་བྱམས་པ་མགོན་པོ་དགའ་ལྡན་ན་བཞུགས་བསྡད་པའི་ལྷ་རྣམས་ལ་ཡ་ཆོས་གསུང་ཡ་བསྐུལ་མ་གནང་ཡ། དེ་འདྲས་བྱས་ནས་གསུངས་འདུག་དེ་ཡིན་དུས་ད་ལྟ་ང་ཚོ་རྒྱལ་བ་བྱམས་པ་མགོན་པོ་ལ་མི་ཕམ་མགོན་པོ་ཟེར་འདུག་མི་ཕམ་མགོན་པོ། མི་ཕམ་མགོན་པོ་ཟེར་འདུག་རྒྱལ་བ་བྱམས་པ་མགོན་པོ་ལ། མི་ཕམ་མགོན་པོ་ལ་ཡ་རྒྱུ་མཚན་ག་རེ་ཟེར་ན། དེའི་སྐབས་ལ་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་ཡག་གི་དགོངས་པ་བསྟན་དུས་ལྷ་རྣམས་ཤེས་ཀྱི་ཡོད་རེད་ད། ད་བཅོམ་ལྡན་འདས་ང་ཚོ་མགོན་སྐྱབས་འཛམ་བུ་གླིང་ཕེབས་འགྲོ་ཡ་རེད་ཤག་མི་ཡུལ་ལ་ཕེབས་ཡ་རེད་ཤག་ད་ང་ཚོ་མགོན་སྐྱབས་བྲལ་འགྲོ་གི་འདུག་ད་གང་དྲག་སོང་ཁོང་ཚོ་སེམས་སྐྱོ་བའི་སྐབས་དེ་ལ། དེ་ནས་སངས་རྒྱས་ཀྱིས་རྒྱལ་བ་བྱམས་པ་མགོན་པོ་ལ་དབང་བསྐུར་བྱས་ནས་རྒྱལ་བ་བྱམས་པ་མགོན་པོ་ཆོས་གསུང་གི་རེད། ཁྱེད་རང་སེམས་ཁྲལ་དགོས་མ་རེད་གསུངས་ཡོང་དུས། དེ་ནས་ལྷ་རྣམས་ཀྱིས་ག་རེ་ང་ཚོ་སྐྱེ་བ་ཕམ་མ་སོང་། ང་ཚོ་ལ་བདེ་འདུག་བསོད་ནམས་འདུག་ང་ཚོ་ལ་ཆོས་གསུང་མཁན་མགོན་སྐྱབས་འདུག་ཟེར་ནས་དགའ་བའི་ཚིག་རེད་དོ། མི་ཕམ་ཟེར་གྱི། ད་དེ་སངས་རྒྱས་ལ་ཕར་མཚན་ཐོགས་སོ་རེད། རྒྱལ་བ་བྱམས་པ་མགོན་པོ་ལ། དེ་ཡིན་དུས་ད་རྒྱལ་བ་བྱམས་པ་མགོན་པོ་བཞུགས་ས་ད་ལྟ་ཡིད་དགའ་ཆོས་འཛིན་དེ་ནས་དེ་སྔར་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐུ་སྐྱེ་སྔོན་མ་ཟེར་བ་རེད། ད་དེ་གི་ཡ་གི་དགའ་ལྡན་ལ་བཞུགས་པའི་སྐབས་དེ་ལ་དགོངས་པ་གཏད་པ་དེ་ལ་ད་འཛམ་བུ་གླིང་མར་ཕེབས་ཡག་གི་དགོངས་པ་གཏད། རྒྱལ་ཚབ་རྒྱལ་བ་བྱམས་པ་མགོན་པོ་ལ་སྤྲད། དེ་ནས་མར་ཕེབས་དུས་ད་དགའ་ལྡན་ནས་ཕེབས་པའི་མཛད་པ་ཟེར་གི་འདུག་བ། ད་མར་དགོངས་པ་གཏད་ཚར་རེད། ད་མར་འཛམ་བུ་གླིང་ཕེབས་དགོས་རེད་བ། དེ་ཡིན་དུས་སངས་རྒྱས་རྣམས་ལ་སྐྱེ་བ་སྟོན་པ་ལབ་ཀྱི་རེད་མ་གཏོགས་སྐྱེ་བ་ལེན་པ་ཟེར་ཡོད་མ་རེད། སངས་རྒྱས་ཚར་སོང་ན། སྐྱེ་བ་སྟོན་པ་ལབ་དུས་རང་དབང་ཐོག་ནས་རེད་བ། སེམས་ཅན་གྱི་དོན་དུ་ག་པར་ཕེབས་ཡ་ཡིན་ནའི་དཔེ་རང་དབང་ཐོག་ནས་ཕེབས་ཡ་ཅིག་སྤྲོས་པ་ཁོ་རང་གཏོང་གི་ཡོད་རེད། ད་དེ་ཡོང་བ་ལ་དེའི་སྔོན་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཐོབ་དགོས་དོ། སྐྱོན་ཟད་པ་ཡོན་ཏན་རྫོགས་པ་ཅིག་དགོས་ཀྱི་ཡོད་ར། ད་དེ་ཡིན་དུས་རྒྱལ་བ་ཤཱཀྱ་ཐུབ་པ་ད་ངས་མ་ཨ་ལས་མཛད་པ་12་ཞུས་པ་ན་དེ་རེད་ར། མཛད་པ་དང་པོ་དེ་དགའ་ལྡན་ནས་ཕེབས་པའི་མཛད་པ་བྱས། མཛད་པ་གཉིས་པ་དེ་ད་ལྷུམས་སུ་ཞུགས་པ་ཟེར་དུས་མ་ཡི་མངལ་ལ་ཞུགས་ཡ་ཅིག་རེད་བ། ཡུམ་སྒྱུ་མ་གླང་རྫིའི་མངལ་ལ་ཞུགས་ཡ་ཅིག་རེད་བ། ད་ཡུམ་སྒྱུ་མ་གླང་རྫི། ཡུམ་སྒྱུ་མ་གླང་རྫི་ཡང་འདི་ག་ཟེར་རིགས་རྒྱུད་ཀྱི་རིགས་ཀྱི་ཆ་ནས་བཤད་པས་ན་བུད་མེད་དཔེ་དེ་ཡོན་ཏན་མང་པོ་བཤད་ཡོད་རེད་བ། རྒྱལ་བ་བཅོམ་ལྡན་འདས་ཀྱི་ཡུམ་སྒྱུ་མ་གླང་རྫི་ཡོད་རེད་བ། དེ་དཔེ་དེ་ཡུམ་གྱི་ག་ལ་བ་དང་ཤེས་ཡོན་དེ་མང་པོ་གསུངས་བྱས། ཡིན་ནའི་གཅིག་ལ་ག་རེ་རེད་ཟེར་ན། སྐྱེ་བ་མང་པོ་སྐྱེས་ནས་མ་འོངས་པ་ལ་ང་སངས་རྒྱས་འཛམ་བུ་གླིང་ཕེབས་པའི་སྐབས་ལ་ཡུམ་བྱེད་པར་གྱུར་ཅིག་ཟེར་སྨོན་ལམ་ཅིག་བརྒྱབ་འདུག་བ། སྨོན་ལམ་ཐེབས་དེ་ཉིད་ཅིག་རེད་འདུག་ཨ་མ། སྨོན་ལམ་ཡོད་དེ་ཉིད། དེ་ནས་ག་ལ་བར་ངས་ལ་ག་ཚོད་འཛམ་བུ་གླིང་ཡོད་པའི་སྐབས་དེ་ལ་མི་གཤིས་རྒྱུད་བཟང་པོ་གཡོ་སྒྱུ་ཆུང་བ་མང་པོ་ཞིག་ད་ཡོན་ཏན་མང་པོ་ཚང་དེ་ཉིད་ཅིག་རེད་ཤག་ཡབ་ཡང་དེ་ནང་བཞིན་བྱས་ནས་སྐྱེ་བ་མང་པོ་ཞིག་ལ་འབྲེལ་བ་ཡོད་དེ་ཉིད་རེད་འདུག་དེ་ཡིན་དུས་ད་ཡུམ་གྱི་མངལ་ལ་ཞུགས་པ་ཟེར་ལ། མངལ་ལ་ཞུགས་ཤིང་ང་ཚོ་མི་གི་ད་འཁོར་བ་པོ་མངལ་ལ་ཞུགས་པ་ན་འདྲ་གི་ཡོད་མ་རེད། རེད་བ། ང་ཚོ་ཡིན་ན་མི་ལས་ཉོན་གྱི་སྐྱེ་བ་ལེན་དུ་ཉིན་གཅིག་ཡིན་ན་དེ་ནས་ཕ་མའི་གི་མངལ་ལ་ཞུགས་སྟངས་དེ་སྤྱི་གཙུག་ན་ཞུགས་ཁ་ནས་ཞུགས་མང་པོ་ཡོད། རྣམ་ཤེས་མངལ་ན་ཞུགས་ཡོང་དུས་ཁ་ནས་ཞུགས་ཡ་དང་སྤྱི་གཙུག་ནས་ཞུགས་ཡ་དང་མང་པོ་ཞིག་འདུག་བཅོམ་ལྡན་འདས་དེ་དཔུང་པ་གཡས་ནས་ཞུགས་པ་རེད་ཟེར་བ་རེད། དཔུང་པ་གཡས་ནས་ད་ང་ཚོ་ཞེ་ས་མ་ཞུས་ན། བཅོམ་ལྡན་འདས་ཀྱི་རྣམ་པར་ཤེས་པ་ཟེར་བ་རེད། ད་དེ་གཡས་ལ་ཞུགས། སྐུ་བལྟམས་པའི་སྒང་ལ་གཡས་ལ་བལྟམས། དེ་རིང་གནང་འདུག་དེ་ཡིན་དུས་ད་ལྷུམས་སུ་ཞུགས་པའི་ཚེ་མ་ཡི་མངལ་དུ་ཞུགས། དེ་ཡང་ད་ཡུམ་སྒྱུ་མ་གླང་རྫིའི་རྨི་ལམ་ནང་ལོགས་ལ་གླང་པོ་ཆེ་ཐད་ཀར་མཆེ་བ་དྲུག་ལྡན་ཅིག་གི་རྣམ་པ་འདྲ་བོ་ཅིག་མར་ཞུགས་པའི་རྣམ་པ་འདྲ་བོ་ཅིག་ཕེབས་འདུག་དཔེ་དེ་སྐུ་མདོག་དཀར་པོ། མཆེ་བ་དྲུག་དང་ལྡན་པ། ད་དེ་འདྲའི་མཚོན་དོན་མང་པོ་འདུག་དེ་འདྲའི་ཅིག་གི་ཨ་མ་ཉལ་བསྡད་པའི་སྐབས་ལ་གཉིད་ལམ་དེ་འདྲ་བྱུང་བྱས་ནས་མར་ཞུགས་པའི་སྐད་ཆ་དེ་ཡང་དཔུང་པ་གཡས་ལ་ཞུགས་ནས་ཟེར། རེད་བ། དེ་ནས་སྐུ་བལྟམས་པའི་མཛད་པ་ཟེར་དུས་ང་ཚོ་ཡུམ་ག་རེ་བ་ད། སྐུ་བལྟམས་པ་ཟེར་ཡུམ་འདི་ག་རེ་བ། ལུམ་བི་ནི་རེད་བ། རྒྱ་གར་ལུམ་བི་ནི་ལ་སྐུ་བལྟམས་པ་རེད་བ། དེ་ནས་སྐུ་བལྟམས་པ། ད་དེ་ནས་མ་གཞི་མཛད་པ་གསུམ་པ་དེ་སྐུ་བལྟམས་པ་དེ་བྱས་རེད་བ། མཛད་པ་གཉིས་པ་དེ་བཞི་པ་དེ་ནི་དེ་ནས་གཞོན་ནུའི་རོལ་རྩེད་རེད་བ། གཞོན་ནུའི་རོལ་རྩེད་ཟེར་དུས་ད་ཆུང་ཆུང་ནས་ཡར་ནར་སོང་རེད་བ། ནར་སོང་པའི་སྐབས་དེ་ལ་ཤཱཀྱ་པ་རྣམས་ཀྱིས་ཅིག་གིས་ད་སྟོབས་དང་དཔུང་ཡོད་དེ་ཉིད་དེ་ཚོ་སྒང་ལ་འགྲན་བསྡུར་བྱས་ནས་ཚར་བཅད་དེ་རེད་བ། གཞོན་ནུའི་རོལ་རྩེད་རེད་བ། རྩེད་མོ་དང་རྩིས་དང་གང་གི་ཐོག་ནས་ཕར་ཤཱཀྱ་པ་རྣམས་བཏུལ་ཡ་དེ་བྱས་རེད་བ། དེ་ནས་བཙུན་མོ་ཁབ་ཏུ་བཞེས་པ། བཙུན་མོ་ཁབ་ཏུ་བཞེས་ཡ། དེ་ནས་རབ་ཏུ་བྱུང་བ། དེ་ནས་དཀའ་བ་སྤྱད་པ། རེད་བ། དཀའ་བ་སྤྱད་པ། དེ་ནས་བྱང་ཆུབ་ཤིང་དྲུང་དུ་ཕེབས་པ། རེད་བ། བདུད་བཏུལ་བ། དེ་ནས་སངས་རྒྱས་པ། དེ་ནས་ཆོས་འཁོར་བསྐོར་བ། མྱ་ངན་ལས་འདས་པའི་མཛད་པ་ཟེར་མཛད་པ་12་རེད་བ། ད་དེ་ཐེག་པ་ཆེ་ཆུང་གཉིས་ཀྱི་གསུང་སྟངས་བྱས་པས་ན། ད་ཐེག་པ་དམན་པའི་གི་གཞུང་ན་གསུང་སྟངས་བྱས་ན་ཐེག་པ་དམན་པ་ལབ་དུས་དེ་རེད་ཤག་ང་ཚོ་གྲུབ་མཐའ་བཞི་ཡོད་ར། ནང་པའི་གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ། དབུ་མ་པ་བཞི་ཡོད་ར། བཞིའི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གཞུང་ནས་གསུང་སྟངས་བྱས་པས་ན། ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་དང་པོ་ནས་སངས་རྒྱས་མ་རེད་ཟེར་བ་རེད། རྒྱལ་བ་ཤཱཀྱ་ཐུབ་པ་དགའ་ལྡན་ནས་མར་ཕེབས་ཡོང་དུས་ཕེབས་པ་ཕེབས་རེད་བ། ཕེབས་པའི་སྐབས་དང་། དེ་ནས་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་དང་གཞོན་ནུའི་རོལ་རྩེད་དང་དེ་ནས་ཡ་གི་བདུད་བཏུལ་བའི་མཛད་པའི་བར་ལ་ཡང་བྱང་ཆུབ་སེམས་དཔའ་རང་རེད་ལ་རེད། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་རེད། བྱང་ཆུབ་སེམས་དཔའ་ཚོགས་ལམ་པ་རེད་ལ། དེ་ཡང་ཚོགས་ལམ་ཟེར་དུས་ང་ཚོ་བྱང་ཆུབ་སེམས་དཔའི་ལམ་དེ་ལ་ག་ཚོད་ཡོད་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ཟེར་ལམ་ལྔ་ལམ་བཞི་ཡོད་རེད། ད་མི་སློབ་ལམ་ཟེར་དུས་བྱང་ཆུབ་སེམས་དཔའི་ལམ་མ་རེད། སངས་རྒྱས་ཀྱི་ལམ་རེད་བ། ཐེག་ཆེན་ལམ་ལྔ་བྱས། བྱང་ཆུབ་སེམས་དཔའི་ལམ་བཞི་བྱས། ཞིག་ཡོད་ར། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཚོགས་ལམ་པ་རེད། ཚོགས་ལམ་པ་རེད་མ་གཏོགས་སངས་རྒྱས་གང་མ་རེད་ཟེར་ལ་རེད། དེ་ནས་བདུད་བཏུལ་བའི་མཛད་པ། བདུད་བཏུལ་བའི་མཛད་པ་ང་ཚོ་འདི་བདུད་བཏུལ་ཟེར་དུས་ད་བྱང་ཆུབ་ཤིང་དྲུང་དུ་ད་ལོ་དྲུག་དཀའ་བ་གནང་ར། ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་དུས་ལོ་དྲུག་དཀའ་བ་སྤྱད་ཟེར་དུས་ཕལ་ཆེར་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་བྱས་ནས་ད་འཇིག་རྟེན་པའི་བསམ་གཏན་ཏིང་ངེ་འཛིན་སྒོམ་བྱས་དུས་སྐུ་ལུས་དཔེ་དེ་ད་ངེད་ཀྱི་གཙུག་ལག་ཁང་ལ་བཞུགས་དེ་ཉིད་ཀྱི་སངས་རྒྱས་སྐུ་ཞིག་འདུག་དེ་ནང་བཞིན་བྱས་ནས་དེར་བཞུགས་བྱས་ནས། རེད་བ། ད་རྦད་དེ་ལོ་དྲུག་དཀའ་བ་སྤྱད་ཡོང་དུས་ག་ལ་དེ་འདྲའི་ཅིག་གིས་ད་ང་ཚོ་ལ་གདུལ་བྱ་རྣམས་ལ་བརྩེ་བ་དགོངས་ནས། ཨོ་ད་དེ་འདྲའི་ཅིག་གིས་བསྡད་པས་ན་དེ་འདྲའི་ཅིག་ངང་ད་ཅིག་བསམ་གཏན་ཏིང་ངེ་འཛིན་གཅིག་པོ་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་མེད་པ་ཅིག་མཁྱེན་པའི་མཛད་པ་མཛད། རེད་བ། དང་པོ་དེ་བར་དུ་བཞུགས། དཀའ་བ་སྤྱད་དགོས་རེད་ཟེར་ང་ཚོ་ལམ་སྟོན་བྱས། སངས་རྒྱས་གོ་འཕང་སྒྲུབ་པ་ལ་ལས་སླ་པོ་ཡོད་མ་རེད་ཟེར་ཅིག་དཀའ་བ་མ་སྤྱད་པར་འགྲོ་ས་ཡོད་མ་རེད་ཟེར་ཏེ་དཀའ་བ་སྤྱད་པ་དེ་རུ་ཁོ་མ་ཐུབ་བར་དུ་དཀའ་བ་ཅིག་གནང་། ཡིན་ན་ཡང་དཀའ་བ་སྤྱད་སའི་ཡུལ་ཅིག་ཡོད་རེད་བ། ཉམས་ལེན་བྱེད་ས་ཅིག་ཡོད་རེད་བ། དེ་ནོར་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་མི་འདུག་བྱས་ནས་ཡང་ཡོད་ཚུལ། ག་ལ་བ་རེད། སྐུ་ལུས་གསོ་ཡ་ཆེད་དུ་ད་ཞལ་ལག་གསོ་ཡ་དེ་འདྲ་འདུག་བ། དེ་ཡང་གདུལ་བྱ་རྣམས་ལ་བརྩེ་བ་བསྒོམ་པ་རེད་ཟེར་ལ་རེད། གདུལ་བྱའི་ཞལ་ལག་མཆོད་ཡ་ཅིག་འདུག་བ། ཞལ་ལག་མཆོད་ཡ་དེ་ག་རེ་བྱས་ཏེ་མཆོད་རེད་ལབ་ན། གི་ད་དེ་འདྲས་ཅིག་བསྡད་པས་ན་ངའི་རྗེས་འཇུག་རྣམས་ཀྱིས་དེའི་དཀའ་ལས་འཁྱོག་གི་མ་རེད། ཟེར་བརྩེ་བས་དགོངས་བྱས་ནས་ཞལ་ལག་མཆོད་རེད་ལ་རེད། དེ་དུས་དེ་བྱས་ཙང་འཁོར་ལྔ་སྡེ་བཟང་པོ་ཁོང་ཁྲོ་ཟ་ཕྱིན་པ་རེད་བ། ད་ལོ་6་བར་དུ་དཀའ་ལས་བརྒྱབ་ཚར་བ། ད་གཞུག་གུ་མཆོད་དུས་འོ་ད་རྫུན་མ་རེད་ཤག་ད་ཞལ་ལག་མཆོད་ཀྱི་འདུག་ད་ལྟ་བར་དུ་དཀའ་ལས་བརྒྱབ་ཞལ་ལག་མཆོད་མ་སོང་། ད་ཞལ་ལག་མཆོད་ཀྱི་འདུག་ཡག་པོ་མི་འདུག་བྱས་ནས་ཁོང་ཚོ་ཕྱིན་པའི་ལོ་རྒྱུས་ཡོད་ར། འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་བཟང་པོ་ཝཱ་ར་ཎ་སི་ཕྱིན་འདུག་ཨ། འདི་བཅོམ་ལྡན་འདས་དེ་ནས་བཟུང་ནས་ཞལ་ལག་དེ་མཆོད་ར། ཞལ་ལག་དེ་མཆོད་ནས་དེ་ནས་སྐུ་མདོག་དེ་སྔར་གྱི་དཔེ་དེ་སྔར་ལས་མདངས་མཐོང་བ་དཔེ་དེ། ང་ཚོ་མདངས་ལྡན་ཆགས་ཤིང་དེ་ནས་ཚུར་ད་བྱང་ཆུབ་ཤིང་དྲུང་ལ་ཕེབས། ད་བྱང་ཆུབ་ཤིང་དྲུང་ལ་ཕེབས་ནས་བྱང་ཆུབ་ཤིང་དྲུང་ང་ཚོ་རྡོ་རྗེ་གདན་སྐུ་རྒྱབ་དེ་ལ་མཆོད་རྟེན་ཅིག་འདུག་ཅིག་ག་རེ་ཟ་ཤིང་དྲུང་ཅིག་ཡོད་ར། བྱང་ཆུབ་ཤིང་དྲུང་ཅིག་འདུག་དེའི་མདུན་དེ་ལ་བཞུགས། དེ་ཡང་དེའི་གཡས་གཡོན་དུ་བ་རྟེན་འབྲེལ་མང་པོ་ཡོད་ར། ད་རྩྭ་དགོས་ཤིང་རྩྭ་བཙོང་མཁན་དང་དེ་འདྲ་མང་པོ་ཞིག་ཐུག་དེ་ཚོ་གང་ག་ཚུར་ང་ལ་སྤྲད་རོགས་ཞེས་བསོད་སྙོམས་ཞུས། དེ་ནས་རྩྭ་དེ་ཞབས་དེ་མར་བཏིང་། དེ་ནས་མཉམ་པར་བཞག་དེ་ནས་རྦད་དེ་ཇི་སྲིད་སངས་མ་རྒྱས་བར་དུ་ངའི་སྐུ་ལུས་འདི་མི་ལྡང་ཞེས་དམ་བཅའ་བཞག་དེ་འདྲ་བྱས་ནས་ད་དེའི་ཁ་ཐུག་དེ་ལ་མཉམ་པར་བཞག་པའི་མཚམས་དེ་ལ་དེ་ནས་བདུད་ཀྱི་ཆོ་འཕྲུལ་ཟེར་དུས་བདུད་ཟེར་དུས་ད་ནང་ང་ཚོ་བདུད་ལྷ་རིགས་དྲུག་འདུག་བ། བདུད་ལྷ་རིགས་དྲུག་བཞག་ཡིན་པ། དེའི་ནང་ལས་ཡི་གེ་དེ་རེད་བཞག་གཞན་འཕྲུལ་དབང་བྱེད་ཟེར་དུས་འདུལ་བའི་གི་གནས་མཐོ་ཤོས་ཤིག་འདུག་དེའི་གི་བདག་པོ་དེ་དེ་རེད་བཞག་དགའ་རབ་དབང་ཕྱུག་ཟེར་གྱི། ལུས་མེད་བདག་པོ་དགའ་རབ་དབང་ཕྱུག་ཟེར་གྱི་འདུག་ད་དེ་ལྷ་ཡི་བུ་བདུད་ཟེར་དེ་རེད། ད་དེའི་སྒོ་ནས་སངས་རྒྱས་ཀྱི་ཆོས་དང་དེ་ཚོ་ལ་ཡང་སྤེལ་ཡག་དང་ཆོས་སྒྲུབ་མཁན་དང་དེ་ཚོ་ལ་སྤེལ་མ་དགའ་མཁན་བྱེད་མཁན་རེད་འདུག་ལྷ་ཡི་བུ་བདུད་ཟེར་དེ་རེད་འདུག་བདུད་རགས་པ་དེ་དེ་བཞག་གི་འདུག་དགའ་རབ་དབང་ཕྱུག་གི། ད་དེའི་དགའ་རབ་དབང་ཕྱུག་ལ་སོགས་པ་དེ་ཚོ་གིས་ད་བཅོམ་ལྡན་འདས་མ་གི་མཉམ་པར་བཞག་སྟེ་བཞུགས་པའི་སྐབས་དེ་ལ་རེད་བ། དེ་ནས་དགའ་རབ་དབང་ཕྱུག་དང་དེ་ཚོ་གིས་མ་དགའ་ནས་དེ་ནས་ག་ལབ་རེད། མཚོན་ཆ་དེ་འདྲ་གཡུག་མཚོན་ཆའི་རྡུལ་དེ་འདྲ་གཡུག་ཡོང་དུས་ད་རྒྱལ་བ་བྱམས་པ་མགོན་པོ་གིས་ག་ས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བརྩེ་བ་བྱམས་པ་དེ་འདྲ་བསྒོམས་པའི་སྟོབས་ཀྱིས་ད་མཚོན་ཆ་རིགས་དང་ག་རེ་གཡུག་པས་ནས་དེ་ཚོ་མེ་ཏོག་གྱུར་འགྲོ་ཡ། ད་ཁོང་ཚོ་ཐབས་ཤེས་དེ་ཟད་པ་རེད། ད་ཁོང་ཁྲོ་བྱས་ནས་མཚོན་ཆ་གཡུག་པ་རེད། བཅོམ་ལྡན་འདས་ཀྱིས་འགུལ་སྐྱོད་ཐེབས་ཡོད་མ་རེད། ཐུགས་བརྩེ་བ་བསྒོམས་པ་རེད། བྱམས་པ་བསྒོམས་པ་རེད། ད་ཡང་ན་ཆགས་པ་སྐྱེ་ཡ་ཆེད་དུ། རེད་བ། རྒྱལ་བ་བྱམས་པ་རྒྱལ་བ་སངས་རྒྱས་དཔེ་དེ་ཆགས་པ་ལ་ཡང་སྡང་བྱས་ནས་མཉམ་བཞག་ལ་སྡང་འཇུག་ཡ་ཆེད་དུ་ཡང་བུད་མེད་ཀྱི་རྣམ་པ་འདྲ་མ་འདྲ་བསྟན། ཡང་དེ་ཡང་དཔེ་དེ་བརྩེ་བ་བསྒོམ་བྱམས་པ་བསྒོམ་དེ་འདྲ་བྱས་ད་ཅིག་གིས་བྱས་ཡོང་དུས་ཡང་དེ་ཡང་ལྡོག་མི་ཐུབ་པ་ཆགས། དེ་ཆགས་ཡོང་དུས་དེ་ནས་ལྷ་ཡི་བུ་བདུད་ལ་སོགས་པ་ལྷ་ཚོགས་དེ་ཚོ་ད་དཔེ་དེ་ཐབས་ཟད་ནས་དེ་ནས་ཁོམ་པ་རེད། ད་མི་འདུག་གནོད་པ་སྐྱེལ་ཐུབ་ཡ་མི་འདུག་ཞེས་བརྗོད་ར། དེ་འདྲ་བྱས་ནས་དེ་ལ་བདུད་འདུལ་བའི་མཛད་པ་ཟེར་གྱི་འདུག་དེ་མ་གཏོགས་བཅོམ་ལྡན་འདས་ཀྱིས་དམག་དང་དེ་འདྲ་རྒྱབ་བྱས་ཡོད་མ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་དེ་བསྟོད་པ་བྱས་པ་རེད། སྐབས་གསུམ་པའི་ནང་ལོགས། དེ་ལྟར་ཁྱོད་ཀྱིས་བྱམས་པའི་མེས། འདོད་ལྷའི་སྙིང་ནི་རབ་བརྡུངས་ཀྱང་། བརྩེ་བའི་གཏེར་གྱུར་ལུས་ཅན་ལ། རིས་སུ་ཆད་པར་གྱུར་པ་མེད་ཟེར་བྱས། དེ་འདྲའི་ཁྱོད་ཀྱིས་ཁྱོད་མ་གཏོགས་སུས་ཤེས་ཀྱི་རེད་ཟེར་བྱས། ཚུར་དགྲ་བྱས་ཡོང་དུས་ཕར་བྱམས་པ་སྒོམ་མཁན་དེ་ཁྱེད་རང་མ་གཏོགས་སུ་ཅིག་ཡོད་མ་རེད་ཟེར། ད་རྗེ་རིན་པོ་ཆེ་གིས་བཅོམ་ལྡན་འདས་ལ་བསྟོད་པ་བྱས་པ་རེད། སྐབས་གསུམ་པ་ཟེར་བྱས། དེ་ན་འདི་རེད་འདུག་དེ་བདུད་འདུལ་བའི་མཛད་པ། ད་དེའི་མཛད་པ་ཕར་དེ་ལ་ཡང་ཐེག་པ་དམན་པའི་སྡེ་སྣོད་ནང་ལོགས་ལ་བྱང་ཆུབ་སེམས་དཔའ་བྱས། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཚོགས་ལམ་པ་བྱས། དེ་ནས་གོང་ལ་མཉམ་པར་བཞག་ཟེར་དང་མཉམ་པར་བཞག་ཡོད་རོ། གོང་ལ་མཉམ་པར་བཞག་ཟེར་སྲོད་ལ་བདུད་འདུལ་ཟེར་དོ། སྲོད་ཟེར་དུས་ང་ཚོ་ས་རུ་ནག་ནག་ཧུ་ཧུ་བྱེད་པ་དེ་སྲོད་ཟེར་དོ། དེ་འདྲ་ཅིག་ག་ལ་བདུད་ཀྱི་ཆོ་འཕྲུལ་མང་པོ་ཡོང་དུས་དེ་ཕམ་པ་བྱེད་པ་རེད། བྱམས་པ་བསྒོམས་ནས་ཕམ་པར་བྱེད། དེ་ནས་གོང་ལ་མཉམ་པར་བཞག་ལབ་དུས་ག་ལ་ད་ང་ཚོ་མཚན་དཀྱིལ་འདྲ་པོ་ཞིག་རོ། མཚན་དཀྱིལ་ཟེར་དུས་ག་ལ་ད་ཆུ་ཚོད་10་པ་11 12་དང་པོ་ཐུབ་པ་ཡིན་རོ། དེ་འདྲའི་ག་ལ་དེ་ནས་ཞི་གནས་ལམ་ཕྱི་མ་བཞི། ཚོགས་ལམ་ཡོད་ར་ལམ་བཞི། བྱང་ཆུབ་སེམས་དཔའི་ལམ་དེ་ཡོད་ར་ད། ག་ལབ་རེད། བྱང་ཆུབ་སེམས་དཔའི་ལམ་ལྔ་ལམ་བཞི་ཡོད་ར། དེ་ནས་ཚོགས་ལམ་དེ་དང་པོ་དེ་ཡིན་ཕྱིར་རེད་ལ་ར་མཛད་པ་དགུ་པ། དགུ་པ་ཡིན་ཕྱིར་རེད་བ་ད། ཕལ་ཆེར་བདུད་འདུལ་བའི་མཛད་པ་བར་དུ་དགུ་པ་རེད། དེ་བར་དུ་སླེབས་བསྡད་ཀྱི་འདུག་དེ་ནས་གོང་ལ་མཉམ་པར་བཞག་ཟེར་དུས་ག་ལ་དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་སྟན་ཐོག་གཅིག་ལ་སྐྱེས། སྟན་གཅིག་ལ། ཚོགས་ལམ་སྦྱོར་ལམ་བྱས་མཐོང་ལམ་བྱས་སྒོམ་ལམ་མངོན་དུ་བྱས། དེ་ནས་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་ལ་རེད། ཐེག་དམན་གྱི་གཞུང་ནང་བྱས་ན། ཐོ་རངས་ཟེར་དུས་ང་ཚོ་ནམ་གསལ་ནམ་གྱི་དེ་བ་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་དངོས་གནས་ད་སྤངས་རྟོགས་ཀྱི་ཡོན་ཏན་རྫོགས་པ་རེད། དེ་ཡན་ཆད་ཀྱི་སངས་རྒྱས་མ་རེད་ཟེར་ལབ་པ་རེད། ད་ཐེག་པ་ཆེན་པོའི་གཞུང་ནང་བྱས་པས་ན། བཅོམ་ལྡན་འདས་དགའ་ལྡན་ནས་མར་ཕེབས་པ་ནས་བཟུང་སྟེ། སངས་རྒྱས་རེད། སྐྱོན་ཟད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་ཏེ་ཉིད་ཅིག་རེད། དེ་ཡོད་པ་དེ་དབུ་མ་ད་རྒྱུད་བླ་མའི་ནང་ཡོད་རེད་བ། རྒྱུད་བླ་མའི་ནང་ལོགས་ལ་དང་པོ་དཔེ་དེ། སྐྱེ་བ་མང་པོ་ཅིག་སྔོན་ནས་སངས་རྒྱས་ཀྱི་གོ་འཕང་བསྒྲུབས་ཚར་བ། དེ་གི་སྐྱེ་བ་དེ་ཉིད་ཀྱི་ད་སངས་རྒྱས་གོ་འཕང་བསྒྲུབས་ནས་དེ་གི་སྤྲུལ་པ། དེ་ནས་མཐའ་ཡས་པ་ཅིག་སྤྲུལ། དེ་ནས་དགའ་ལྡན་ལ་སྐྱེ་བ་སྟོན། དེ་ནས་དགའ་ལྡན་ནས་མར་ཕེབས་པ་ཅིག་རེད་ཟེར་དུས། ད་ཐེག་ཆེན་གྱི་གཞུང་ནས་བཤད་པས་ན་དང་པོ་ཉིད་ནས་སངས་རྒྱས་གྲུབ་བསྡད་པ་ཅིག་དང་པོ་ཉིད་ནས་ཟེར་དུས་ད་སྐྱེ་བ་མང་པོ་ཅིག་སྔོན་ནས་སངས་རྒྱས་རེད་ཟེར་མ་གཏོགས། ཨ་ནི་དང་པོ་ཁོ་རང་སངས་རྒྱས་ཅིག་བཤད་དགོས་མ་རེད་ད། དང་པོ་ཁོ་རང་ནས་སངས་རྒྱས་ཡོད་མ་རེད། དང་པོ་ཁོ་རང་ནས་སངས་རྒྱས་ཡོད་མ། དང་པོ་ཁོ་རང་སེམས་ཅན་ང་རང་ཚོ་གཅིག་པ་གཅིག་རྐྱང་རེད། བཅོམ་ལྡན་འདས་ཐུགས་བསྐྱེད་གནང་དུས་སུ། ཡ་ག་རེ་བ་དྲིན་ལན་གསབ་པའི་དུས་ན་བྱས་ན་ཧ་གོ་གི་འདུག་དང་པོ་སེམས་ཅན་ཅིག་རེད་དོ། སེམས་ཅན་ཡིན་པས་མ་ཟད་དམྱལ་བ་པ་ཅིག་རེད་དོ། བཅོམ་ལྡན་འདས། བཅོམ་ལྡན་འདས་རྒྱུད་པ་ཅིག་ལ། དམྱལ་བ་པ་ཅིག་དམྱལ་བ་པ་སེམས་ཅན་ཅིག་སྐྱེ་བ་ལེན་པའི་སྐབས་ལ་དེ་ནས་བརྩེ་བ་སྐྱེས་ནས། བརྩེ་བ་འདི་གི་བྱིན་མཐུ་ལ་བརྟེན་ནས་འདོད་ལྷར་སྐྱེས། འདོད་ལྷ་དེ་ནས་དེ་ནས་ལམ་རིམ་པ་སྦྱངས་བྱས་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་བསྡད་ཡ་ཅིག་རེད་དོ། དེ་ཡིན་དུས། དེ་འདྲ་རེད། དེ་ཡིན་དུས་ད་ངས་ད་ལྟ་ཞུས་བསྡད་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོ་ངེད་ཀྱི་བརྗོད་གཞི་བདེན་གཉིས་དང་བདེན་བཞི་ཟེར་ཅིག་རེད་བ། དེ་གསུང་མཁན་དེ་སུ་རེད་ཟེར་ན་སངས་རྒྱས་ཟེར་ཅིག་སངས་རྒྱས་བཅོམ་ལྡན་འདས་ཟེར་ཅིག་ད་དེ་གི་མཛད་པ་རྣམ་ཐར་འདྲ་པོ་ཅིག་ནམ་རྒྱུན་ཡོངས་གྲགས་བྱས་ན་མཛད་པ་12་ཟེར་ཅིག་བཤད་བསྡད་ཡོད་རེད་བ། ད་མཛད་པ་12་ནང་གི་ནང་ཚན་གྱི་ད་ལྟ་མཛད་པ་དེ་རེད་བ། 11་པ་ཆོས་འཁོར་བསྐོར་བའི་མཛད་པ་ཟེར། ཆོས་འཁོར་བསྐོར་བའི་མཛད་པ་རེད་བ། ཆོས་འཁོར་བསྐོར་བའི་མཛད་པ་དེ་ནི་མྱ་ངན་ལས་འདས་པའི་མཛད་པ་ཟེར། ཐ་མ་མྱ་ངན་ལས་འདས་པའི་མཛད་པ་དེ་རེད་བ། དེ་ནས་ཆོས་འཁོར་བསྐོར་བའི་མཛད་པའི་ནང་ལ་ད་དེ་རེད། བདེན་བཞིའི་ཆོས་འཁོར་དང་པོ། རེད་བ། བདེན་བཞིའི་ཆོས་འཁོར། བཅོམ་ལྡན་འདས་ད་ཐེག་ཆེན་གྱི་གཞུང་ནས་བཤད་པས་ན་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཟེར་ལ། མཛད་པ་ལབ་དུས། དོན་དངོས་པོའི་གནས་ཚུལ་དེ་མ་ཡིན་པ་ཅིག་ལ་ཡིན་པའི་ཚུལ་བསྟན་པ་ཞིག་རེད་བ། བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་སྔོན་ནས་སྔར་ནས་སྤངས་རྟོགས་ཡོན་ཏན་བརྙེས་ཚར་བ་ཅིག་རེད། ཡིན་ནའི་ད་ལྟ་གསར་དུ་བརྙེས་སོང་མདོག་མདོག་བྱས་ཅིག་ད་ང་ཚོ་གཞི་བསམ་པ་ཡོད་ན། གསར་དུ་ད་རྟོགས་པའི་ཡོན་ཏན་སྐྱེས་པ་ཡིན། གསར་དུ་རྟོགས་པའི་ཡོན་ཏན་སྤངས་རྟོགས་ཡོན་ཏན་རྫོགས་པ་ཡིན་ཟེར་ཡ་ཅིག་མཛད་པ་ཞིག་གནང་བ་འདི་ལ་ད་ཅིག་མཛད་པ་ཟེར་བ་རེད། མཛད་པ་ཟེར་ཅིག་དེ་ཡིན་དུས་ད་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་རེད་བ། དེ་ནས་ཞག་49་བར་ལ་ཆོས་མ་གསུངས་པར་བཞུགས་པ་རེད་ཟེར་ལ་རེད། ད་དེའི་སྔོན་ལ་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་བཞུགས་ཐུབ་པའི་སྐབས་དེ་ལ་བཅོམ་ལྡན་འདས་ཀྱི་ཡབ་ཕྱོགས་དང་མ་ཕྱོགས་ཡོད་ར། ཨ་མ་དང་པ་ཕ་ཡོད་ར། ད་ཡིན་དུས་ཨ་མའི་གི་ཕྱོགས་ནས་གཅིག་པ་ཕའི་གི་ཕྱོགས་ནས་གཅིག་ནས་མང་པོ་ཞེ་པོ་ཅིག་ཡབ་ཟས་གཙང་བཏང་འདུག་ཞབས་ཕྱི་ལ། ཕལ་ཆེར་ཞབས་ཕྱི་བཏང་ཡོང་དུས། ཟས་གཙང་དང་བཅོམ་ལྡན་འདས་དང་ཟས་གཙང་སྲས་ཟེར་ར། སྲས་ལ་ཡང་ཕལ་ཆེར་ཞབས་ཕྱི་ཞུ་མཁན་500་ཡིན་ན་ཅིག་བཏང་འདུག་ཨ་མ་གི་ཕྱོགས་ནས་གཅིག་པ་ཕ་གི་ཕྱོགས་ནས་གཅིག་བཏང་པས་ཡག་པོ་ཡོད་རེད། སྤུན་ཀྱག་རེད་བ། ཡིན་དུས་ཡག་པོ་བྱེད་ཀྱི་རེད། གཞན་མ་གཏོགས་པ་ཕ་ལས་སེམས་ཁྲལ་ཡོང་ཟེར་ར། ད་དངོས་གནས་མ་ཕྱོགས་མ་ཕ་ཕྱོགས་བཏང་པས་ན་ཁོ་རང་གཉིས་ཀ་ལོ་སྤུན་ཀྱག་ཡིན་ཙང་ཡག་པོ་བྱེད་ཀྱི་རེད་བསམ། མང་པོ་ཞེ་པོ་བཏང་གནང་འདུག་གནང་ཡོང་དུས་བཅོམ་ལྡན་འདས་དཀའ་བ་སྤྱད་བཞུགས་པའི་སྐབས་དེ་ལ་མི་མང་ན་དགེ་སྦྱོར་ལ་བར་ཆད་བྱེད་ཀྱི་ཡོད་པ། ཉམས་ལེན་བྱེད་ཡ་ལ་བར་ཆད་བྱེད་ཀྱི་ཡོད་པ། མ་ཕྱོགས་ནས་ཕལ་ཆེར་གསུམ་ཡིན་ན། ཕ་ཕྱོགས་ནས་གཉིས། དེ་འདྲས་ཅིག་ད་གང་ལྟར། དེ་འཁོར་ལྔ་སྡེ་བཟང་པོ་ཉར་འདུག་བ། གཞན་པ་གང་ག་ལོ་ཕར་ཡུལ་ལ་བཏང་བློས་བཏང་རེད། བྱས་ཙང་ད་ཡ། ད་ནི་དེ་འཁོར་ལྔ་སྡེ་བཟང་པོ་གིས་བཅོམ་ལྡན་འདས་ལ་ཡ་ཞབས་ཕྱི་ཡག་པོ་ཞུས། ད་བཅོམ་ལྡན་འདས་མཉམ་དུ་གཤིབ་བསྡད་ཡོད་རེད་ཟེར་ནི་མཐའ་མ་དེ་ལ་བཅོམ་ལྡན་འདས་ཀྱིས་ཞལ་ལག་ཅིག་གསོལ་ཙང་ཞལ་ལག་ཅིག་མཆོད་ཙང་དེ་གི་མ་དགའ་ནས་ཕེབས་ར། ད་དེ་རིང་ནས་བཟུང་ཆོ་མི་འདུག་བཅོམ་ལྡན་འདས་དེ་ག་ཟེར་ཁ་སང་སྔོན་མ་ནས་ཁ་ལག་ཟ་མ་ཟ་བ་ཞིག་ཞུས་པ་རེད། ད་ཁ་ལག་ཟ་སོང་འགྲོ་གི་ཡིན་ཟེར་ཁོ་ཚོ་ཝཱ་ར་ཎ་སི་ཕྱིན། དེ་ནས་བཅོམ་ལྡན་འདས་སྐུ་རྐྱང་ལྷག་རེད། སྐུ་རྐྱང་ལྷག་ད་ཞེ་ས་མ་ཞུས་ན་ང་ཚོ་རོགས་པ་མེད་པའི་བཟོ་འདྲ་ཞིག་ལྷག་ཞིག་བཞུགས་རོགས། དེ་ནས་གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་པའི་མཛད་པ་མཛད་བཞུགས་བསྡད་དུས་ད་གདུལ་བྱ་གཉིས་ད་གདུལ་བྱ་མི་འདུག་ཟེར། ད་ཆོས་སུ་ཁོ་རང་གི་བརྙེས་པའི་གོ་འཕང་བརྙེས་པའི་གོ་འཕང་དེ་མར་བལྟས་པ་ལ་གདུལ་བྱ་མི་འདུག་བྱས་ནས་ཞག་49་གསུང་ཆོས་མ་གསུངས་པ་ཞིག་བཞུགས་འདུག་བཞུགས་ཡོང་དུས་ད་དེ་ཡང་དེ་འདྲས་ཞིག་བཞུགས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཆོས་ཟེར་ཡ་དེ། གང་བྱུང་མ་བྱུང་ང་ཚོའི་དཔེ་དེ་ཁྱི་དང་གློག་འཕྲད་པ་ནང་བཞིན་གསུང་ཡ་ཞིག་རེད་མི་འདུག་བཅོམ་ལྡན་འདས་ཀྱི་བཀའ་ནང་ལོགས་ལ་མ་གསོལ་བ་ནི་མི་བྱའོ་ཟེར་ཡོད་རེད། དངོས་གནས་བྱས་ན། བསྡད་ཤོག་ཁྱེད་རང་ཚོ་བསྡད་ཤོག་ངས་བཤད་དགོས་ཟེར་ན་ངས་ནི་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན། དངོས་གནས་བྱས་ན་འགྲིག་གི་ཡོད་ས་མ་རེད། ངས་བཤད་དགོས་ཤོག་ད་སང་ཉིན་དུས་ཚོད་འདི་འདྲས་ཡིན་ཟེར་ཁྱབ་བསྒྲགས་བཏང་བྱས་ཡ་དེ་ཚོ་ག་འདྲ་ཡིན་ན་ཧ་གོ་ཡ་ཅང་མི་འདུག་ར། ཡིན་ན་ཡང་དངོས་གནས་བྱས་ན་ཆོས་དེ་ཚོ་ཡར་གསོལ་བ་འདེབས་མི་སུ་སུ་སུ་རྒྱུས་ལོན་ར། སྐད་ཆ་ཉན་ཨམ་ཅོག་ཉན་ཡག་པོ་འདུག་ན་བཤད་རོགས་བྱེད་ཡར་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་ནས་བཤད་ནས་འགྲིག་གི་རེད་ཟེར་ནས་མར་བཤད་ན་གཉིས་ཚོད་ཆགས་ནས་དེ་ནས་བཤད་དགོས་རེད་མ་གཏོགས། ད་གང་བྱུང་ཅིག་བཤད་ཉན་འཕྲོ་དུ་བཤད་ལབ་ར་དེ་འདྲ་ཅིག་འགྲིག་དགོས་ས་མ་རེད། དེ་ཡིན་དུས་དེ་འདྲས་ཀྱི་གསོལ་བ་བཏབ་དགོས་པའི་བརྡ་རེད། གསུང་ཆོས་མ་གསུང་ཞུ་ཡ་དེ། ཞག་49་གསུང་ཆོས་གདུལ་བྱ་མ་རྙེད་པ་གང་མ་རེད། གསུང་ཆོས་མ་གསུང་ཞུ་ཡ་དེ་གསོལ་བ་བཏབ་དགོས་པའི། གསོལ་བ་ད་གསོལ་དགོས་རེད། ང་ལ་ཆོས་གསུང་རོགས་ཞེས་ཞུ་དགོས་རེད་ཟེར་བརྡ་གཏོང་ཡ་གི་ཆེད་དུ་ཞག་49་གསུང་ཆོས་མ་གསུངས་པ་རེད་ཟེར་ལ། དེ་ཡང་མི་ཕལ་པ་མི་གཅིག་གིས་གང་བྱུང་མ་བྱུང་གསུངས་ན། གསོལ་བ་བཏབ་པས་ན་འགྲིག་ཡོད་མ་རེད། འཇིག་རྟེན་པ་རྣམས་ཁས་ལེན་གྱི་ཡོད་མ་རེད། གང་ག་ཁས་ལེན་དགོས་ཡ་ཅིག་ད་དེ་ཡིན་དུས་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་ཟེར་གྱི་འདུག་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་ད་བཅོམ་ལྡན་འདས་ལ་གསོལ་བ་བཏབ་ར། ལྷ་དབང་པོ་བརྒྱ་བྱིན་གྱིས་ག་རེ་ད་འཁོར་ལོ་དང་དུང་དཀར་དང་དེ་འདྲས་ཕུལ་བྱས་ནས་དེ་ནས་གསོལ་བ་བཏབ་ར། ད་ཁྱེད་རང་ཆོས་གསུང་དགོས་རེད། ཆོས་གསུང་རོགས་བྱེད་ཟེར་དུས་དེ་ནས་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་ར། གང་ཡིན་ཟེར་ན་འཇིག་རྟེན་པ་དེའི་སྐབས་ལ་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་ཟེར་དུས་འཇིག་རྟེན་པ་རྣམས་ཞེ་པོ་བརྩི་གི་ཡོད་ར། ད་ཞེ་པོ་རེད་ལབ་ཀྱི་ཡོད་ར། དེ་གིས་ད་བཅོམ་ལྡན་འདས་ལ་མགོ་བཏགས་ཞུས་ཡོང་དུས་ད་བཅོམ་ལྡན་འདས་ཞེ་པོ་ཅིག་རེད་བསམ་བྱས་ནས་ཆོས་ཉན་གྱི་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་རེད། རེད་བ། དེ་འདྲས་བྱས་ནས་དེ་བཅོམ་ལྡན་འདས་ལ་ག་རེ་ཟེར་ཁོ་ང་དེ་ག་རེ་ཟེར་དེ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་གསོལ་བ་བཏབ་ནས་ཆོས་གསུང་རོགས་བྱེད་ལབ་དུས་ཆོས་གསུང་ཡག་གི་ཞལ་བཞེས་གནང་། དེ་ནས་ཞལ་བཞེས་གནང་ནས་ཆོས་གསུང་ས་ག་བ་རེད་དགོངས་པ་གཏད་ཡོང་དུས་ཝཱ་ར་ཎ་སི་ཡིན་པ། ཝཱ་ར་ཎ་སི་གཟིགས། ཆོས་གསུང་དེ་རྡོ་རྗེ་གདན་ཁོ་རང་ལ་ཆོས་གསུང་ཡག་མིན་པ་གཟིགས། རེད་བ། དེ་ནས་ཝཱ་ར་ཎ་སི་ཕེབས་རེད་ཟེར་ལབ་རེད། ད་ཝཱ་ར་ཎ་སི་ཕེབས་ཡོང་དུས་འཁོར་ལྔ་སྡེ་བཟང་པོ་དེའི་སྔོན་ལ་འགྲོ་ཚར་བ། ད་ཁོ་རྟེན་འབྲེལ་རེ་ཞེ་པོ་ཡིན་གྱི་རེད་བ། འཁོར་ལྔ་སྡེ་བཟང་པོ་ཕ་གི་ཝཱ་ར་ཎ་སི་བཞུགས་ཤིག་ད་ལྟ་ང་ཚོ་ཆོས་གསུང་ས་གཅིག་ཡོད་བ་མཆོད་རྟེན་ཅིག་ཡོད་བ། དེའི་ཉེ་འཁོར་དུ་བ་ཅིག་ཡོད་ས་རེད་བ་ད། ཡོད་དུས་ད་ཤིང་ནགས་དང་དེ་རིང་ཡིན་ས་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཕེབས་ནས་ཚུར་ཕེབས་ཡོང་དུས། ཕེབས་ཡོང་དུས་འཁོར་ལྔ་སྡེ་བཟང་པོ་མཐོང་རེད་ཟེར་བ་རེད། དེ་ཡིན་དུས་དེ་ནས་འཁོར་ལྔ་སྡེ་བཟང་པོ་ནང་ལ་གཅིག་བཅོམ་ལྡན་འདས་ལ་ཁུ་སེམས་གཏིང་ནས་དགའ་བོ་ཡོད་དུས་ཉིད་ཅིག་ཀུ་ཤའི་ཀུ་བོ་འདི་ནས་ཟེར་གྱི་རེད། ཀུ་ཤའི་ཀུ་བོ་འདི་ན་ཟེར་གྱི་འདུག་ཨང་དེ་སེམས་གཏིང་ནས་དད་པ་ཡོད་པ་དགའ་བོ་ཡོད་དེ་ཉིད་ཅིག་གཞན་པ་སོང་ནས་དང་པོ་ནས་སྤྲོ་ལངས་དེ་ཉིད་ཅིག་རེད་འདུག་ད་བཅོམ་ལྡན་འདས་སླེབས་སོང་ན་ཡ་མ་རྒྱག་སུ་གཅིག་ཡ་མ་རྒྱག་ཁོང་ཚོ་ལ་བཀའ་བཏང་འདུག་ང་ཚོ་ད་ཁྱེད་རང་ཚོ་བཅོམ་ལྡན་འདས་སླེབས་སོང་ན་བཅོམ་ལྡན་འདས་ལབ་མི་འདུག་ད་ག་རེ་ཟ། ད་ཁོང་སླེབས་སོང་ན་ང་ཚོ་སུ་གཅིག་ཡ་མ་རྒྱག་ཨ། ཁ་འདོན་བྱེད་དོ། ལབ་དུས་བཅོམ་ལྡན་འདས་ཚུར་ཕེབས་ཡོང་དུས་གཟི་བརྗིད་ཀྱིས་མ་བཟོད་ནས། སྐུ་ཡི་གཟི་བརྗིད་ནི་མ་བཟོད་ནས། ཡར་ལངས་རྒྱུ་ཁེལ་དོ། ལངས་རྒྱུ་ཁེལ། ད་ལྟ་ཀུ་ཤའི་ཀུ་བོ་འདི་ནས་གི་ག་རེ་ཟེར་བཞུགས་གདན་ཅིག་ཕུལ་དོ། བཞུགས་གདན་ཕུལ་ཏེ་བཞུགས་བཅུག་དོ། གཞན་པ་གང་ག་ལ་དུ་བ་ཕྱག་ཅིག་བྱེད་རྒྱུ་ཁེལ་ཤག་གཟི་བརྗིད་ཀྱིས་མ་བཟོད་ནས། དེ་ནས་ག་རེ་ཟེར་ཚེ་དང་ལྡན་པ་བྱོན་ཙམ་ཟེར་ལབ་དོ། བཅོམ་ལྡན་འདས་ལ་ཚེ་དང་ལྡན་པ་བྱོན་ནམ་ཟེར་ཅིག་ཁོང་ཚོ་འཁོར་ལྔ་སྡེ་བཟང་པོ་འདི་ལབ་དུས་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་མ་ལབ་གསུངས་དོ། ཚེ་དང་ལྡན་པ་ཟེར་དུས་ང་ཚོ་སྤྱིར་བཏང་ད་ག་ལོག་ད་ཏོག་ཙམ་མ་གུས་པའི་བཟོ་ཞིག་རེད། དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་མ་ལབ་ཟེར་ཅིག་ད་དེ་འདྲའི་ཅིག་ལ་བཅོམ་ལྡན་འདས་ཀྱིས་ད་འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུང་ཡག་དགོངས་པ་གཏད་ཡོང་དུས་ད་བཞུགས་ཁྲི་ཅིག་ཡོད་ར། ཆོས་གསུང་ས་བཞུགས་ཁྲི་ཅིག་ཆོས་གསུང་ས་བཞུགས་ཁྲི་དེ་གཟིགས་ཡོང་དུས་ག་ལ་ད་ལྟ་འདི་མཆོད་རྟེན་གྱི་རྒྱབ་དེ་འདྲ་ཡིན་ས་རེད་ར། བཞུགས་ཁྲི་དང་པོ་འཁོར་བ་ཅིག་གཉིས་པ་གསེར་ཐུབ། གསུམ་པ་འོད་སྲུང་། བཞི་པ་བཅོམ་ལྡན་འདས་བཞུགས་ཁྲི་རོ། དེ་ལས་ད་བཞུགས་ཁྲི་དེ་ནང་འདི་ཡོད་རེད་ཟེར་གྱི་འདུག་ད་སངས་རྒྱས་1000་གི་བཞུགས་ཁྲི་ཡོད་རེད་ཟེར་གྱི་འདུག་ང་ཚོ་གིས་དེ་ལས་མ་དག་ཡིན་དུས་མཇལ་གྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་མ་གཏོགས་བཞུགས་ཁྲི་དེ་ནང་ལ་སངས་རྒྱས་རྣམ་འདྲེན་1000་འཛམ་བུ་གླིང་ཕེབས་ཀྱི་ཡོད་ར། ད་བསྐལ་པ་བཟང་པོ་དེ་ལ་རྣམ་འདྲེན་1000་ཕེབས་ཀྱི་རེད་ཟེར་གྱི་ཡོད་ར། ད་རྣམ་འདྲེན་4000་པ་ཕེབས་ད་ཕེབས་ཡིན་དུས་བཅོམ་ལྡན་འདས་ཀྱིས་གཟིགས་བྱས་ནས་ད་རྣམ་འདྲེན་བཞི་པ་བཞུགས་ས་ག་པ་རེད་དོ། དགོངས་པ་གཏད་ཡོང་དུས་དེ་གཟིགས་རེད་ཟེར་གྱི་འདུག་བཞུགས་ཁྲི་དང་པོ་གཉིས་པ་གསུམ་པ་ཡར་བཞག་དེ་བཞི་པའི་སྒང་ལ་བཞུགས་བྱས་ནས་དེ་ནས་འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུང་ཡ་བྱས། ད་དེ་འཁོར་ལྔ་སྡེ་བཟང་པོ་མི་ཡི་ཆ་ནས་འཁོར་ལྔ་སྡེ་བཟང་པོ་བྱས། ལྷ་གི་ཆ་ནས་ལྷ་ཁྲི་ཕྲག་བཞི་ཡོད་རེད། འཁོར་ལྔ་སྡེ་ད་ནི་དེ་གནས་མཆོག་ཝཱ་ར་ཎ་སི་ལ་ཆོས་གསུང་ཡོང་དུས་ལྷ་ཁྲི་ཕྲག་ཁོ་རང་ད་གཙོ་བོ་བརྒྱ་བྱིན་དང་ཚངས་པ་ཡོད་ར། ལྷ་ཚངས་པ་བརྒྱ་བྱིན་དང་དེ་འདྲས་ཀྱི་ཁོ་རང་གཙོས་བྱས་པའི་དེ་ནས་ལྷ་ཁྲི་ཕྲག་ཆོས་ཉན་ག་ཕེབས་རེད་བ། མི་ཡི་ཆ་ནས་འཁོར་ལྔ་སྡེ་བཟང་པོ་བྱས། རེད་བ། ད་དེ་འདྲས་ཞིག་གསུངས་ཏེ་དེའི་སྐབས་ལ་ད་བདེན་པ་བཞི་གསུང་ཡ་བྱས། གཞི་བདེན་པ་བཞི། ད་བདེན་པ་བཞི། རེད་བ། ད་བདེན་པ་བཞི་དེ་དེ་གསུངས་ཚར་བའི་རྗེས་ལ་ད་དེའི་གཞུག་གུ་དེ་ལ་དེ་ནས་བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་གིས། ད་ཅི་འཁོར་ལྔ་སྡེ་བཟང་པོ་ཡང་དགྲ་བཅོམ་པའི་གོ་འཕང་ཐོབ། སྤངས་རྟོགས་རྟོགས་པའི་ཡོན་ཏན་འཁྲུངས། དེ་འདྲས་བྱེད་དུས་སྐད་གྲགས་ཞེ་པོ་ཆགས་བྱས་ནས་ད་བཅོམ་ལྡན་འདས་ལ་དགེ་ཕྲུག་མང་པོ་ཆགས་རེད་བ། དེ་ནས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མཇལ་བར་བྱས། དེ་ནས་ཡབ་ཟས་གཙང་གིས་གསན་གྱི་ཡོད་རེད་ད་ཤཱཀྱའི་ཡུལ་ལ། དེ་ཡིན་དུས་ད་བཅོམ་ལྡན་འདས་མཇལ་འདོད་ལངས་ཀྱི་ཡོད་རེད་ཡབ། ད་བཅོམ་ལྡན་འདས་དངོས་གནས་ཁོ་རང་དཀའ་བ་སྤྱད་སངས་རྒྱས་ཀྱི་གོ་འཕང་བསྒྲུབས། དེ་ནས་གདུལ་བྱ་སྐྱོང་། དེ་ནས་གདུལ་བྱ་མང་པོ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་མང་པོ་ཅིག་གོ་ཡོང་དུས་པཱ་ལགས་ཞེ་པོ་དགའ་གི་ཡོད་རེད། ཞེ་ས་མ་ཞུས་ན། པཱ་ལགས་དགའ་ནས་དེ་ནས་ཡབ་ཟས་གཙང་མཇལ་ཁ་ཞུ་གི་ཡོད་རེད། ད་ཟས་གཙང་གིས་པཱ་ལགས་ད་བཅོམ་ལྡན་འདས་གདན་འདྲེན་ཞུ་ཡས་ལ་མང་པོ་ཞེ་པོ་བཏང་འདུག་བ། གདན་འདྲེན་ཞུ་བར་བཏང་ཡོང་དུས་གདན་འདྲེན་ཞུ་བར་བཏང་ཡོང་དུས་བཅོམ་ལྡན་འདས་མཇལ་བ་དེ་ག་རང་རྦད་དེ་མཇལ་བ་དེ་ག་རང་གི་ཡང་བཅོམ་ལྡན་འདས་རྗེས་སུ་བསྡད་དེ་གོ་ད་ཕར་འགྲོ་གི་ཡོད་མ་རེད། པཱ་ལགས་སུ་ཕར་ལོག་གི་ཡོད་མ་རེད། བཅོམ་ལྡན་འདས་སྐུ་མདུན་ལ་རབ་ཏུ་བྱུང་བསྡད་དེ་གོ་ཕར་ཁྱོན་འགྲོ་འདོད་ལངས་གི་ཡོད་མ་རེད། ད་གཞུག་གུ་གཞུག་གུ་དེ་བ་བཅོམ་ལྡན་འདས་ཀྱིས་ད་འཁོར་ཡོད་ན་མེད་ན་ཅིག་དེར་དུ་འཆར་ཀ་ཟེར་ཅིག་འཆར་ཀ་ཟེར་ཅིག་ད་ཁོ་རང་གི་བློན་པོ་ཡོད་ན་མེད་ན་ཅིག་རེད་ཤག་འཆར་ཀ་ཟེར་ཅིག་ད་འཆར་ཀ་ལ་དགེ་སློང་འཆར་ཀ་ཟེར་དོ། འོ་ད་དེ་བཅོམ་ལྡན་འདས་ཀྱི་དང་པོ་ཡབ་ཟས་གཙང་གི་བློན་པོ་ཡོད་ན་མེད་ན་ཅིག་རེད་དོ། ད་ཁོང་ཉི་མ་ཅིག་ད་ཁྱེད་རང་རྒྱུགས། ད་བཅོམ་ལྡན་འདས་གདན་འདྲེན་ཞུ་ཞུ། གདན་འདྲེན་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་ཕ་གི་ལ་རབ་ཏུ་བྱུང་ཆོག་གི་མ་རེད། བསྡད་ཆོག་གི་མ་རེད། ཚུར་ཤོག་ཟེར། ནས་ཁས་ལེན་དམ་བཅའ་བྱས་འགྲོ་དོ། དེ་འདི་ཡབ་ཟས་གཙང་གིས་ད་ག་ལ་བ་ད་དེ་འཆར་ཀ་དེ་བཏང་ཡོང་དུས་བཅོམ་ལྡན་འདས་སྐུ་མདུན་སླེབས་ཡོང་དུས་དད་པ་སྐྱེས་རང་དབང་མེད་པར་རབ་ཏུ་བྱུང་ཤག་རེད། རབ་ཏུ་བྱུང་ཤོར་འགྲོ་བས་རང་ཤུགས་མེད་པ། བཅོམ་ལྡན་འདས་སྐུ་མདུན་ན་པས་དད་པ་ཁོ་རང་གིས་བྱས་ཤོར་འགྲོ་ཟེར། དེ་ནས་རབ་བྱུང་གི་རྟགས་ཆ་ལོག་ཁོང་ཕར་ལོག་འདུག་བ། མ་ལོག་རང་ལོག་གི་ཁས་ལེན་བྱས་ཡོད། ལོག་གི་ཡིན་ལབ་ཡོད་རེད་བ། པ་ཕའི་སྐུ་མདུན། ཡབ་ཟས་གཙང་གིས་ཕྱག་འཁར་རབ་བྱུང་གི་རྟགས་ཞབས་ལ་གོན་བསྡད་དུས་དྲན་མེད་བརྒྱལ་སོང་རེད། ད་ཁོ་རང་གི་བློན་པོ་ཡོད་ན་མེད་ན་ཅིག་རབ་ཏུ་བྱུང་ཟེར་ར། འདི་དྲན་པ་ཐོར། དྲན་པ་ཡང་ཅིག་སངས་ཡོང་དུས་ད་བཅོམ་ལྡན་འདས་ལ། བཅོམ་ལྡན་འདས་ཕེབས་ས་ཡོད། སེམས་ཁྲལ་མི་འདུག་ཟེར་ར། ཕེབས་ཀྱི་ཡོད་ཟེར་ནས་ཕེབས་ཡག་གི་ཞལ་བཞེས་གནང་བཞག་ཟེར། ཡིན་ནའི་རབ་ཏུ་རབ་བྱུང་གི་རྟགས་ཞབས་ལ་གོན་དེ་ཁོ་ཟས་གཙང་ད་བློན་པོ་ཡག་ག་ཅིག་མེད་པ་ཆགས་སོང་བསམ་ཡིན་གྱི་ར། དྲན་པ་ཐོར། དེ་འདྲ་ཆགས་འདུག་དེ་ནས་གཞུག་གུ་དེ་ལ། ད་དེ་ཕ་རོལ་ཏུ་བ་ཅིག་ཡིན་ས་རེད་ར། བདེན་བཞིའི་ཆོས་འཁོར་གསུངས་པའི་རྗེས་དུ་བ་ཅིག་ལ། དེ་ནས་བཅོམ་ལྡན་འདས་ཡབ་ཟས་གཙང་མཇལ་ཁ་རག་རོ། མཇལ་ཁ་ཞུས། དེ་ནས་མཇལ་ཁ་ཞུས་པའི་སྐབས་ལ་ཡབ་སྲས་མཇལ་བའི་མདོ་ཟེར་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། བདེན་པ་གཉིས་ངོ་སྤྲོད། བདེན་གཉིས་ཟེར་ཅིག་བདེན་པ་གཉིས་ཟེར་ཅིག་འདུག་བདེན་པ་གཉིས་ལབ་དུས་ད་ག་ལབ་རེད་ད། གཞི་བདེན་པ་གཉིས། ནམ་རྒྱུན་ང་ཚོ་དེ་ཤེས་ཀྱི་ཡོད་བ། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ཅིག་ཤེས་ཀྱི་ཡོད་རེད། ད་གཞི་བདེན་པ་གཉིས་ལབ་དུས་ང་ཚོ་ཤེས་དགོས་ཡ་དེ་དང་པོ་ཤེས་བྱ། ཤེས་བྱ་གཉིས་ཡོད་རེད་ཟེར་ཅིག་བདེན་པ་གཉིས་ཟེར་དུས་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་ཅིག་ད་དེའི་ཐོག་ནས་དང་པོ་དེ་གཞི་བདེན་པ་གཉིས་ཟེར་ཅིག་ང་ཚོ་ཤེས་བྱ་སློབ་སྦྱོང་བྱེད་ཡ་དེ། བདེན་པ་གཉིས་དེ། ད་དེ་ག་རེ་རེད། གཞི་ཀུན་རྫོབ་བདེན་པ་ཟེར་མཁན་དེ་ག་རེ་རེད། གཞི་དོན་དམ་བདེན་པ་ཟེར་མཁན་དེ་ག་རེ་རེད། དེ་ངོ་སྤྲོད་བྱེད་ཀྱི་རེད། དེ་བྱས་ཚར་བའི་རྗེས་ལ་དེ་ནས་བདེན་པ་བཞི་ཟེར་ཅིག་ག་རེ་རེད་ཟེར་དུས་ཡང་བླང་བྱ་དོར་བྱའི་སྒོ་ནས་འགྲེལ་བཤད་རྒྱག་ཡ་ཅིག་རེད་དོ། དེ་འདྲའི་བྱས་ནས་ཞུ་དགོས་བསམ་སོང་ར། ད་ད་ལྟ་དེ་དེའི་སྔོན་དེ་ཚོ་དེ་རེད། ད་ལྟ་རྣམ་ཐར་འདྲ་པོ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཟེར་ཅིག་ག་འདྲ་བྱུང་ཡོད་རེད་ཟེར་ཅིག་རེད་བ། དང་པོ་ཁོ་རང་ནས་ག་འདྲ་ཅིག་བྱུང་ཡོད་རེད་ཟེར་ཅིག་དང་པོ་ཁོ་རང་ནས་སངས་རྒྱས་རེད་མ་རེད་ཟེར་ཅིག་རྣམ་ཐར་འདྲ་པོ་ཞུས་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དང་པོ་ཁོ་རང་ནི་སངས་རྒྱས་མ་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ཤེས་ཀྱི་ཡོད་ར། ག་རེ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ནང་ལོགས་ལ་ཡ་ཚད་མར་གྱུར་པ་འགྲོ་ལ་ཕན་ཟེར་གྱི་འདུག་ཚད་མར་གྱུར་པ་ཟེར་དུས་ག་ལ་སྔར་ཚད་མའི་སྐྱེས་བུ་མ་རེད་ཟེར་གྱི་ཡོད་ར། སྔར་ནི་ཚད་མའི་སྐྱེས་བུ་མ་རེད། རྗེས་ལ་ཚད་མ་ཆགས་པ་རེད། ཚད་མའི་སྐྱེས་བུ་ཆགས་རེད་ཟེར་དུས་ག་ལ་སྐྱོན་ངོ་ཤེས། རེད་བ། གཉེན་པོ་ངོ་ཤེས། གཉེན་པོ་སྒོམ། སྐྱོན་ངོ་ཤེས། སྐྱོན་སྤངས་ནས་དེ་ནི་སངས་རྒྱས་གོ་འཕང་སྒྲུབ་བསྡད་པ་ཅིག་རེད། དེ་ཡིན་དུས་ང་ཚོ་ཡང་དེ་ནང་བཞིན་ཚད་མའི་སྐྱེས་བུ་ཆགས་ཡ་ཡོད་རེད་ཟེར་ཅིག་དེ་ཡིན་དུས་དེ་ཆགས་པ་ལ་དང་པོ་ཤེས་བྱ་ཤེས་དགོས་རེད། ག་རེ་ཤེས་དགོས་རེད་ཟེར་ན་བདེན་པ་གཉིས་ཤེས་དགོས་རེད། རེད་བ། བདེན་པ་གཉིས་ཤེས་ཚར་ནས་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ན་བདེན་པ་བཞི་ངོ་སྤྲོད་བྱེད་དགོས་རེད་ཟེར་ཅིག་དེ་འདྲ་རེད་ཤག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་བོ་དེ་བདེན་གཉིས་བདེན་བཞི་དེ་གང་འགྲོ་གི་འདུག་བདེན་གཉིས་བདེན་བཞི། ཤེས་དགོས་པའི་ཆ་ནས་བདེན་པ་གཉིས། ཉམས་ལེན་བྱེད་དགོས་པའི་ཆ་ནས་བདེན་པ་བཞི། ཨོ་དེ་འདྲའི་ཅིག་ངང་ནས་མ་ཅིག་རོབ་ཙམ་ཞུ་དགོས་བསམ་སོང་ར། ད་དེ་ད་ལྟ་དེ་ངས་ད་ཅིག་རྣམ་ཐར་འདྲ་པོ་འཕྲོས་བཤད་འདྲ་པོ་ཅིག་ད་ང་ཚོ་མཚམས་སྦྱོར་འདྲ་པོ་ཅིག་ང་ཚོ་དེ་འདྲ་དེ་འདྲ་རེད་ཟེར་ཅིག་བྱས་ནས་ང་ཚོ་ཕར་ཚུར་ངོ་ཤེས་ད་ཅིག་ར། དེ་ནས་རྗེས་ལ་ང་རང་ཚོ་ག་ལབ་རེད། དྲི་བ་དྲིས་ལན་བྱས་ནས་ཡག་པོ་ཞུས་འདུག་ཁྱེད་རང་ཚོ་ང་ལ་ནང་ཚགས་ཅིག་དྲིས་རོགས། དེ་ནས་ང་རང་ཤེས་པ་དེ་རྣམ་པ་ཚོར་ཕར་གསལ་པོ་ཞུས་པས་ན། དེ་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད། གཞན་མ་གཏོགས་ངས་སྐྱོར་བཞག་པས་ན། ང་རང་གི་བློ་ལ་ཡོད་པ་གང་ཡོད་པ་མར་སྐྱོར་བཞག་པས་ན་ཞེ་དྲག་ཕན་ཐོགས་ཡ་ཅིག་མི་འདུག་མ་རེད་ཀྱི་ལ། དེ་འདྲ་བྱེད་དགོས་བསམ་སོང་ར། ད་ཆུ་ཚོད་1་ཟེར་དུས་ལམ་སང་རྫོགས་འགྲོ་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་སང་ཉིན་ནས་བྱས་དེར་ཅིག་ཡོད། ཆགས་པའི་དུས་སུ་ཏོག་ཙམ་གཟིགས་རོགས། དུས་སུ་ནམ་རྒྱུན་ག་རེ་ཀློག་གི་ཡོད་དེབ་ཅིག་ཡོད་རོགས། དེ་ཏོག་ཙམ་དེ་རྒྱལ་བ་ཡིད་བཞིན་ནོར་བུ་དེ་འདྲ་གསུང་རྩོམ་དེ་འདྲ་ཡོད་རོགས། དེ་འདྲ་ཀློག་དེ་འདྲ་ནས་ཧ་མ་གོ་བ་ཡིན་ན་རྟགས་རེ་རྒྱབ་བྱས་ནས་ཚུར་ཁྱེར་བ་ནི་ཡག་པོ་ཞེ་དྲག་འདུག་དེ་ག་རེ་ཟེར་གི་ཡོད་རེད། དེ་དེ་འདྲ་འདུག་དེ་ཧ་གོ་མ་སོང་། དེ་ག་རེ་ཟེར་གི་ཡོད་རེད་གསུངས་པས་ན། དེ་ངས་དེ་གི་གང་ཤེས་པ་དེ་ཞུས་ཆོག་པ་བྱེད་རོགས་དགོངས་ལ། ང་ཚོ་དེ་ག་ལ་བ་ད། སོ་སོ་གི་ཏོག་ཙམ་ཤུགས་མ་བརྒྱབ་པས་ན། དཀའ་ལས་ཁག་པོ་ཞིག་རེད་ཡ། དཔེ་ཆ་ཟེར་ཡ་དེ་རེད་བ། མི་གཅིག་གི་ཁ་ལ་བལྟས་བསྡད་བསྡད་པས་ན་དཔེ་ཆ་གསུམ་པོ་རེད། དཔེར་ན་ང་ཚོ་ཆ་ད་གྲྭ་ས་ལ་སློབ་སྦྱོང་བྱས་ཡོང་རེད་བ། ཡིན་ནའི་དགེ་རྒན་གཅིག་གི་གསུང་ཚིག་བལྟས་བསྡད་ན་སོ་སོ་བྱས་གོ་རྒྱུ་མ་བརྒྱབ་པས་ན་ཤེས་ཀྱི་མི་འདུག་བ། དགེ་རྒན་རྩ་ནས་དཔེ་ཁྲིད་ཕྱིན་དཔེ་ཆ་དེ་ཁྱེར་ཏེ་ཡོད་རེད་བསྡད་ཡོད་རེད་བ། ཡིན་ནའི་ཤག་སླེབས་ཚར་སོང་ན་དཔེ་ཆ་ཕར་གཡུག་བཞག་དུས་ཅི་ཤེས་ཀྱི་མི་འདུག་བ། དགེ་རྒན་དེ་འདྲ་ལབ་ཀྱི་འདུག་འོ་དེ་ག་རེ་རེད་བསམ་བློ་མ་བཏང་ཡོད་ན་ང་ཚོ་ཡག་པོ་འདུག་བ། ང་ཚོ་ནམ་རྒྱུན་སྒོམ་ཟེར་གྱི་འདུག་བ། སྒོམ་ལབ་དུས་ག་ལ་སྒོམ་གྱི་རིགས་མི་འདྲ་བ་གསུམ་ཟེར་རྒྱག་མི་འདུག་དཔྱད་སྒོམ། ཤར་སྒོམ། འཇོག་སྒོམ་ཟེར་གྱི། ད་དཔྱད་སྒོམ་ཟེར་དུས་བསམ་བློ་བཏང་ཡ་དེ་རེད་བ། ང་ཚོ་བསམ་བློ་བཏང་དེ་ག་རེ་ཟེར་གྱི་ཡོད་ན་དེ་ག་རེ་ཟེར་གྱི་ཡོད་ན་ཟེར་གྱི་བསམ་བློ་བཏང་ཡ་དེ་རེད་བ། དེ་ནས་ཤར་སྒོམ་ལབ་དུས་ག་ལ་ཤར་སྒོམ་ལབ་དུས་ད་ལྟ་ང་ཚོ་ཅིག་ཨ་མཆོག་ཉན་བཞག་པ་ཅིག་ཡོད་ར། མཛད་པ་12་ག་རེ་རེད་ཟེར་ནས་མ་གོ་ནས་མ་མིག་ཤར་བཏང་ཡ་ཅིག་འདུག་མཛད་པ་དང་པོ་ག་རེ། གཉིས་པ་ག་རེ། གསུམ་པ་ག་རེ། མ་བསམ་བློ་མ་ཅིག་བསྡད་ར། རྐུབ་བཀྱག་སྒང་བསྡད་བྱས་བསམ་བློ་བཏང་ཡ་འདུག་དེ་ལ་བསམ་བློ་གཅིག་རང་བཏང་མ་བསྡད་པ་བྱས། མ་གཅིག་གཅིག་མ་མཐུད་ནས་མ་གཅིག་བང་རིམ་བསྒྲིགས་ཤིག་འགྲོ་ཡི་འདུག་དེ་ལ་ཤར་སྒོམ་ཟེར་གི་འདུག་ད་ ད་འཇོར་སྒོམ་ལབ་དུས་ག་ལ་ད་ང་ཚོ་དེ་རེད། བསམ་བློ་གཅིག་རང་གནས་བསྡད་ཡ་ཅིག་ད་ང་ཚོ་ནམ་རྒྱུན་ཤར་སྒོམ་བྱས་ཏེ་གལ་ཆེན་པོ་རེད། ཤར་སྒོམ་དང་དཔྱད་སྒོམ་གཉིས་དེ། ཤར་སྒོམ་དཔྱད་སྒོམ་གཉིས་བྱས་པས་ན་དེ་ནས་ཡོན་ཏན་འཕེལ་གྱི་རེད། རེད་བ། འཇོག་སྒོམ་བྱས་པས་ན་བསམ་བློ་བརྟན་པོ་ཡོང་གི་ཡོད་རེད། ད་དེ་གསུམ། དེ་གསུམ་པོ་དེ་གཅིག་འཇོག་སྒོམ་སྒང་ལ་བསམ་བློ་བརྟན་པོ། དཔྱད་སྒོམ་དང་ཤར་སྒོམ་བྱས་པའི་སྒང་ལ་ཡོན་ཏན་མ་བརྗེད་པ། མ་བརྗེད་པ་ལ་ཕན་ཐོགས་ཀྱི་འདུག་ལ་ཡོན་ཏན་ཡང་བསགས་ཡག་ཅིག་ཡོང་གི་རེད། མ་གཏོགས་ཤར་སྒོམ་དང་དཔྱད་སྒོམ་བྱས་མ་བྱས་པས་ན་བརྗེད་འགྲོ་གི་རེད། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་རྒྱུད་བླ་མ་དང་དེ་འདྲ་མང་པོ་གསུངས་ཡོད་རེད། རེད། རྗེ་བཙུན་བྱམས་པ་མགོན་པོ་ད་དགའ་ལྡན་གནས་བཞུགས་ཡོད། རེད་རེད། ང་འཛམ་བུ་གླིང་འདི་ལ་འདི་སྐད་དེ་ག་འདྲ་བྱུང་བ་རེད། ཨ་ལས་ཨང་། ཁོང་གསུངས་ཞིག་བྱས་པ་དེ། རེད་རེད། ད་དེ་ང་ཚོ་དེ་འཕགས་པ་ཐོགས་མེད་ཡོད་པ། འཕགས་པ་ཐོགས་མེད་ཟེར་ཅིག་རྒྱ་གར་གྱི་སློབ་དཔོན་འཕགས་པ་ཐོགས་མེད་ཟེར་ཅིག་འདུག་དེ་གི་ཡུམ་ཅིག་ཡོད་རེད། འཕགས་པ་ཐོགས་མེད་ཀྱི་ཡུམ་དེ་ཡུམ་ག་རེ་ཟེར། གསལ་བའི་བྲམ་ཟེ། གསལ་བའི་ཡུམ་གསལ་བ་ག་རེ་ཟེར་ཅིག་ཡོད་རེད། དང་པོ་མོ་རང་དེ་རེད་ཤག་རབ་བྱུང་མ་ཅིག་ཡིན་ས་རེད། རབ་བྱུང་མ། རབ་བྱུང་ད་སྡོམ་པ་ལེན་དུ་ཉིན་ཅིག་ཡིན་ས་རེད། རབ་བྱུང་མ། དེ་ཡང་དཔེ་དེ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཟེར། ཡང་དཔེ་ཆ་མང་པོ་ཅིག་ན་བྱང་ཆུབ་སེམས་དཔའི་སྤྲུལ་པ་བཞག་གི་འདུག་ད་ཁོང་གསལ་བའི་མ་ཟེར་ཡ་ཡོད་རེད། གསལ་བའི་གི་ད་ཚུར་མིན་ན་ཅིག་ཡོད་རེད། དེ་མཚན་ཡང་དེ་འདྲ་ཅིག་རེད། ཁོང་གི་བཞུགས་པའི་སྐབས་དེ་ལ་དེ་ཡོང་དགོས་ཟེར་ར། ད་ནཱ་ལེནྡྲ་དང་ད་ཅིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ། སུ་ཙ་མ་ཟེར་དེ། སུ་ཙ་མ། སུ་ཙ་མ། ད་གསལ་བའི་ཚུལ་ཁྲིམས་ཡིན་ན་ཅིག་ལ་ཡོད་རེད། གསལ་བའི་ཚུལ་ཁྲིམས། ད་ཁོང་བུད་མེད་རེད་བ། རྟེན་བུད་མེད་ཡིན་ཙང་རབ་བྱུང་མ་བྱས། རྟེན་བུད་མེད་ཆགས་བསྡད་ཡོད་རེད། དེ་ཡིན་དུས་སངས་རྒྱས་བསྟན་པ་ལ་དཔེ་དེ་ག་ལ་བ་ད། གནོད་ཚབས་ཞེ་པོ་ཡོང་གི་ཡོད་ས་རེད། ཡོང་དུས་ག་ལ་ད་མོ་རང་གི་བསམ་བློ་ལ། ད་ང་རྟེན་བུད་མེད་ཅིག་རེད་རེད་བ། ངས་ཤུགས་ཆེན་པོ་རྒྱག་ཡ་ནི་མི་འདུག་སངས་རྒྱས་བསྟན་པ་ཡར་གསོ་སྐྱོང་བྱེད་ཡ་གི་ནུས་པ་ང་ལ་མི་འདུག་རེད་བ། ནུས་པ་ཤུགས་ཆེན་པོ་ཡོང་གི་མི་འདུག་དེ་ལས་ངས་སྤུ་གུ་ཅིག་སྐྱེས་བཞག་པས་ན། བུ་ཅིག་སྐྱེས་པས་ན། དེ་གིས་ད་སངས་རྒྱས་བསྟན་པ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོང་གི་རེད་བསམ། བསམ་བློ་དེ་དགོངས་པ་བཞེས་བྱས་ནས་དེ་ནས་ཡབ། ག་རེ་ཟ། རྒྱལ་པོ་ཅིག་དང་འབྲེལ་བ་བྱས་ནས་འཕགས་པ་ཐོགས་མེད་འཁྲུངས་པ་རེད། དེ་ནས་བྲམ་ཟེ་ཅིག་དང་འབྲེལ་བ་བྱས་ནས་དེ་འཁྲུངས་པ་རེད། སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་དང་ཐོགས་མེད་གཉིས་སྐུ་མཆེད་རེད་བ། དེ་ཡིན་དུས་ཡུམ་གཅིག་པ་བྱས་པ་ཕ་ག་རེད་བ། ད་རྒྱལ་རིགས་ནས་འཁྲུངས་པའི་འཕགས་པ་ཐོགས་མེད་དོ། འཕགས་པ་ཐོགས་མེད་ད་འཁྲུངས་ཚར་དུས་ཨ་མ་ཡ་ད་སྤུ་གུ་ཡ་ཆེན་པོ་ཡ་ཆགས་ཡོང་དུས་ཨ་མ་ལ་སྐད་ཆ་དྲིས་རེད། ད་ངེད་ཀྱི་པ་ཕའི་རིགས་ག་རེ་རེད། ངའི་པ་ཕའི་ལས་ཀ་ག་རེ་རེད། ད་སྔོན་མ་བོད་ལ་རྒྱ་གར་ཡིན་ན་པ་ཕ་རྒྱལ་པོ་ཡིན་ན། རྒྱལ་པོ་རིགས་ཀྱི་ད་ལས་ཀ་ག་རེ་ཡོད་ན་དེ་སྤུ་གུ་གི་བརྗོད་ཡག་གི་ཡོད་ས་རེད་བ། འདུག་སོ་ཅིག་ཡོད་ས་རེད་བ། ད་ཨ་མས་གི་ལབ་རེད། ཁྱེད་རང་སྐྱེ་ཡག་དེ་རྒྱལ་པོ་བྱེད་ཡག་ཆེད་དུ་དང་དེ་འདྲས་ཀྱི་ཆེད་དུ་མེད་ཟེར། ངའི་བསམ་བློ་ཁོ་རང་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་ཡག་གི་ཆེད་དུ་ངས་ཁྱེད་རང་སྐྱེས་པ་རེད། ལབ་ཡོང་དུས་ད་ག་འདྲས་བྱེད་དགོས་རེད། རེད་བ། ད་ལམ་སྟོན་ཞུ་ཡོང་དུས་ཁྱེད་རང་ད་འདི་བྱེད་དགོས་རེད། སངས་རྒྱས་བསྟན་པ་ད་ལྟ་རྦད་དེ་ཉམས་པ་དང་རྦད་དེ་དེ་ལ་དགྲ་བྱེད་མཁན་མང་པོ་ཡོང་གི་རེད། ཁྱེད་རང་གིས་སངས་རྒྱས་བསྟན་པ་གསོ་སྐྱོང་བྱེད་དུས་བྱེད་དགོས་རེད་ལབ་དུས་ད་ནི་རྒྱལ་བ་བྱམས་པ་མགོན་པོ་ག་ལ་ད་ལུང་བསྟན་གཅིག་ནང་ལོགས་ལ་ད་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ག་ཕྱིན་པ་རེད། རྒྱལ་བ་བྱམས་པ་མགོན་པོ་ཟེར་དུས་དགའ་ལྡན་ཡིད་དགའ་ཆོས་འཛིན་བཞུགས་དེ་ཉིད་རྒྱལ་བ་བྱམས་པ་མགོན་པོ་རེད་བ། ད་ཁོང་སྒྲུབ་ག་ཕེབས་རེད་བ། ཁོང་སྒྲུབ་ཟེར་དུས་ག་ལ་ཁོང་ལ་གསོལ་བ་བཏབ་བྱས་ནས་ད་ཁོང་ཞལ་གཟིགས་ཡོང་ཡ་ཆེད་དུ། ཁོང་སྒྲུབ་ཟེར་དུས་ག་ལ་ཁོང་གིས་ད་ག་རེ་ཁོང་ལ་ག་ས་རྩེ་གཅིག་ཏུ་ཡིད་སྨོན་བྱས་ནས་དེ་ནས་སྒོམ་སྐྱོང་ཞུ་ཡ་ཡོད་ར། ད་དེ་འདྲ་བྱེད་པའི་སྐབས་ལ་དགའ་ལྡན་ཡིད་དགའ་ཆོས་འཛིན་རྒྱལ་བ་བྱམས་པ་མགོན་པོ་ག་རེ་སོང་ད་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཡོང་དུས་ལོ་12་སྒྲུབ་པ་རེད། འཕགས་པ་ཐོགས་མེད་ཀྱིས་རྒྱལ་བ་བྱམས་པ་མགོན་པོ་ལོ་12་སྒྲུབ། ལོ་12་སྒྲུབ་ཡོང་དུས་ལོ་བཞི་བཞི་བར་ལ་ད་དེ་ཐེ་ཚོམ་སྐྱེས་ནས། ལོ་དང་པོ་གཅིག་ལོ་བཞི་བཞུགས། བཞི་བཞུགས་ནས་རྒྱལ་བ་བྱམས་པ་མགོན་པོ་མ་མཇལ། ད་མཇལ་གི་རག་མ་རེད་བ་ཡ། མ་མཇལ་བ་བྱས། དེའི་བར་དུ་ད་ཕྱི་ལོགས་དུ་བ་དང་ཅིག་གི་ཆུ་ཡིན་ན་ཐིགས་པ་ཅིག་ཟག་བྱས་ནས་ཅིག་ཟས་ཆོག་རེད། ཆུ་ཐིགས་པ་བྲག་ནས་མར་ཆུ་ཐིགས་པ་ཟག་ཡོང་དུས་མ་གི་རྡོ་ཟས་འགྲོ་ཡ་དེ་འདྲས། ལབ་ཡོང་དུས་ག་ལ་ད་ཆུ་འབྱུང་བ་ཆུ་ཅིག་གིས་ད་དེ་འདྲས་ཀྱི་ས་རྡོ་དང་དེ་འདྲས་ཀྱི་འཇམ་ཤ་བཏང་ཐུབ་ཀྱི་ཡོད་ན་ང་མི་ཅིག་རེད། ད་ང་ད་ལྟ་སྙིང་བསྡུས་སྙིང་རུས་ཆུང་ཤག་བྱས་ནས་ཡར་ལོ་བཞི་བཞུགས། ལོ་བཞི་བཞུགས་ནས་ཡང་དེ་ནས་ཐེ་ཚོམ་ཅིག་ག་ལ་བ་ད། སྐྱོ་ངལ་ལྐོག་ངལ་ད་ཅིག་གི་རྒྱལ་བ་བྱམས་པ་མགོན་པོ་ཞལ་མ་མཇལ་བ་ཡིན་དུས་སེམས་ལ་ཡང་སེམས་ཕམ་རབ་བྱུང་མར་ཐོན་ཕེབས། ཕྱི་ལོགས་དུ་བ་ཅིག་ལ་བྱ་ཅིག་གི་ཕེབས་པའི་གི་ཅིག་ཡོད་རེད། བྱ་ཅིག་ཕ་གི་བྲག་ལ་བརྡབས་དུས་དུས་གཤོག་པ་གི་ཕ་གི་བརྡབ་བརྡབ་སོང་པོ་འཇམ་པོ་ཆགས་བསྡད་པ་ཅིག་དེ་འདྲས་ཟེར་ཡོང་དུས་འོ་ད་དེ་འདྲས་ཀྱི་ག་ལ་བ་ད། དེ་འདྲས་ཀྱི་རྐྱེན་བྱས་ནས་ད་རྒྱལ་བ་བྱམས་པ་འོང་ཡག་འཕགས་པ་ཐོགས་མེད་ཡག་ལོ་བཞི་བསྒྲུབས་རེད། ད་ལོ་བཞི་བསྒྲུབས་ནས་ལོ་13་བསྒྲུབས་རེད་བ་ད། བཞི་གསུམ་12་རེད་བ་ད་འོ་12། 12་བསྒྲུབས་པའི་མཚམས་དེ་ལ་ད་དེ་རྗེས་དེ་ལ། ད་བསྒྲུབས་ད་རྒྱལ་བ་བྱམས་པ་མགོན་པོ་ཞལ་དྲུང་ངེས་གཟིགས་ཡོད་མ་རེད། མ་ མ་བསྲེགས་དུས་ད་དངོས་གནས་འགྲུབ་ཡ་མི་འདུག་རྒྱལ་བ་བྱམས་པ་མགོན་པོ་ངས་ལོ་12་བར་དུ་བསྒྲུབས་པ་རེད། ད་དངོས་གནས་ཁོ་རང་འགྲུབ་ཡ་གི་ཞལ་གཟིགས་ཡ་མི་འདུག་བྱས་ནས་ད་ཅིག་གི་ཐུགས་ཕམ་འདྲ་བ་བྱུང་མ་མཐོང་ཡོང་དུས་དེ་ནས་རྒྱལ་བ་བྱམས་པ་མགོན་པོ་སྤྲུལ་པ། ཁྱི་མོ། སྟོད། དཔེ་དེ་ཡ་ཆ་ཚང་ཡོད་དེ་ཉིན། སྨད་འབུ་ཁེངས་དེ་ཉིན། དེ་ནས་མི་ལ་ཟུག་དེ་ཉིན་ཅིག་མི་ལ་ཟུག་དེ་ཉིན་ཅིག་ང་རྒྱལ་བྱས་ནས། ཟུག་དེ་ཉིན་ཅིག་ཕྱི་ལོགས་ལ་དཔེ་དེ་འབུ་ཁེངས་དེ་ཉིན་ཅིག་དེ་འདྲ་ཅིག་གཟིགས་བྱས་ནས་དེ་ནས་འཕགས་པ་ཐོགས་མེད་སྙིང་རྗེ་ཞེ་པོ་སྐྱེས་ནས། སྙིང་རྗེ་སྐྱེས་ནས་ད། ལུས་ཀྱི་སྤྱོད་ལམ་འདྲ་བ་ཟེར་ན་ནི། མི་ལ་ངར་ཡ་ཅིག་ཡོད་མ་རེད། དངོས་གནས་བྱས་ན། དངོས་གནས་ཁོ་རང་ཞེ་པོ་ལ་འབུ་བརྒྱབ་བསྡད་ཡོད་རེད། ཡིན་ནའང་ངར་བསྡད་ཡོད་རེད། ད་སྙིང་རྗེ་ཐོག་དཔེ་དེ་ཞེ་པོ་ཅིག་སྐྱེས་བྱས་ཏེ་དེ་ནས་ཁོ་རང་ཕྱི་ལོགས་མ་ཕྱིན་མ་གི་གྲོང་གསེང་ལ་ཕྱིན་བྱས་ནས་འབྲི་ཞིག་གཡར་རེད་ཟེར་བ། འབྲི་སྤུ་གྲི་ཟེར་དོ། སྤུ་གྲི་དེ་འདྲ་ཞིག་གཡར་བྱས་ནས་ཁོ་རང་གི་བརླ་བཏོག་བརླ་དེ་བཅད། དེ་ནས་འབུ་དེ་བཞག་གོ་དགོངས་འདུག་བརླ་དེ་བཅད་རེད་ཟེར། དཔེ་དེ་བཅད། དེ་ནས་མར་བཞག་སའི་སྒང་ལ་བཞག་བཞག་ཡོང་དུས་ག་ལ་ད་འབུ་དེ་ཚོ་ལག་པས་འདི་བསད་པ་ཡིན་ན་ནི། དེ་བར་བཙིར་བྱས་ནས་བསད་ས་རེད། དེ་ལས་ངས་ལྕེ་ལེ་གིས་བྱས་ནས་ག་ལེ་ག་ལེ་བཞག་པ་ཡིན་ན། ཕལ་ཆེར་ཨོ་ཙི་ཡོང་ས་རེད། དགོངས་པ་བཞེས་བྱས་སྙིང་རྗེ་ཞེ་པོ་ཅིག་སྙིང་རྗེ་འདི་འདྲའི་གི་ལྡོག་ཏུ་མེད་པའི་སྙིང་རྗེ་སྐྱེས་མེད་པ་ཡིན་ན་ང་ཚོ་འདི་སྟོབས་ཟེར་ནས་སྟོབས་ཐུབ་མ་རེད། ད་དཔེ་བཅད་ནས། དེ་འོ་ཙམ་ཞིག་ལ་སྙིང་རྗེ་གི་རྦད་དེ་ཀུན་ནས་བསླངས་བཞིན་དེ་ནས་སྤྱན་བཙུམ། སྤྱན་བཙུམ་བྱས་ལྕེ་ལེ་མ་གི་བརྐྱངས་དུས། དེ་ནས་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་རེད། དེ་ནས་རྒྱལ་བ་བྱམས་པ་མགོན་པོ་ལ་ང་ཚོ་མ་སོང་ནས་ཡུལ་ཤེས་རེད། ད་ཞེ་ས་མ་ཤེས་ན་ཁྱོད་དཔེ་རེད་ཟེར། ཁྱོད་ལ་སྙིང་རྗེ་མི་འདུག་ཟེར། ད་ང་ལོ་12་བར་དུ་སྒོམ་པ་རེད་ཟེར། ངས་ཀྱི་དཔེ་དེ་ལོ་12་དཀའ་ལས་བརྒྱབ་ཡིན་ཟེར། ཁྱེད་རང་ཁྱོན་ནས་སྙིང་རྗེ་མི་འདུག་ཟེར་ནས་ཡར་ཞུས་རེད་བ། རྒྱལ་བ་བྱམས་པ། ང་དུས་རྟག་ཏུ་ཁྱེད་རང་སྒོམ་ཁང་ནང་ད་ཡ་གི་མཚམས་ཁང་ནང་སྒོ་ཞོགས་པ་ནས་ང་ཡོད་ཟེར། དེ་ནས་ང་ཚོ་ཡིན་ན་དེ་འདྲ་ཞིག་ར་ལུས་པ་འདྲ་པོ་གཡུག་གི་ཡོད་པ་འདྲ། ཁང་པའི་ནང་དུ་ལུས་པ་གཡུག་ཡ་དེ་འདྲ་ཡོད་པ། དེ་འདྲའི་གཡུག་པའི་ལོ་རྒྱུས་འདུག་བ། འཕགས་པ་ཐོགས་མེད་ད་དེ་ཚོ་ཁྲོད་ནས་སྣབས་ཐུག་འདྲ་པོ་དེ་འདྲ་གཡུག་མེད་འགྲོ། དེ་འདྲ་དུས་རྒྱལ་བ་བྱམས་པ་མགོན་པོ་སྐུ་གསེང་ལ་ཐད་འདུག་ཏོ། དེ་ཀྱང་ང་སྡོད་མི་འདུག་ཁྱེད་ལྟ། སྐུ་གསེང་ལ་སྣབས་ཐུག་གི་དང་མཆིལ་མ་སོགས་དེ་འདྲའི་ཅིག་དགོས་དེ་བསྟན་འདུག་ད་ཡོད་ཟེར། དེ་ཞེ་པོ་ཅིག་དད་པ་སྐྱེས་ནས་རེད་བ། ད་ང་ཚོ་དང་པོ་སྡུག་ཡུས་འདྲ་པོ་བཤད་ནས་ཞུས་རེད། དེ་ཞུ་ང་ཡོད་ཟེར། ད་ད་ལྟ་ཁྱེད་རང་བརྩེ་བ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་ནས་ལས་སྒྲིབ་དག་རེད། ལས་ཀྱི་སྒྲིབ་པ། ལས་སྒྲིབ་ཞེ་པོ་དག་ནས་དེ་ནས་ང་ཞལ་མཇལ་བ་རེད། གསུངས་འདུག་ད་ཁྱོད་ལ་ག་རེ་དགོས་གསུངས་འདུག་ད་ང་ཐེག་པ་ཆེན་པོའི་ཆོས་དར་དགོས་ཀྱི་འདུག་ད་འཛམ་བུ་གླིང་འདི་ནང་ལོགས་ལ་ཐེག་དམན་གྱི་ཆོས་ཞེ་པོ་ཅིག་ཡོད་རེད། ད་ཐེག་དམན་གྱི་ཆོས་ཟེར་ད་ལྟ་དེ་བྱེ་མདོ་གཉིས་ཀྱི་སྡེ་སྣོད་ཀྱི་གཞུང་དེ་ཚོ་མང་པོ་བྱས། ཐེག་ཆེན་གྱི་ཆོས་དེ་སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་སངས་རྒྱས་བཀའ་མ་རེད་ཟེར་ཡ་སོགས་མང་པོ་འདུག་ད་ཐེག་ཆེན་གྱི་ཆོས་དེ་དར་དགོས་ཀྱི་ཡོད་ཟེར་དུས་འགྲིག་གི་རེད་བྱས་ནས་དེ་ནས་དགའ་ལྡན་ལ་ཁྲིད་བྱས་རེད། འཕགས་པ་ཐོགས་མེད། ཁྱེད་རང་ངེད་ཀྱི་ལྷུང་དེ་ཡོད་རེད་བ། ད་སྐུ་གསེང་གི་མཐའ་ལ་འཐམ་ཞུ་བྱས་ནས་དེ་དགའ་ལྡན་ལ་ཁྲིད་སྤྲུལ་པ། དེ་ནས་དགའ་ལྡན་ལ་ཡང་ང་ཚོ་ཡིན་ན་མི་གི་སྔ་དྲོ་དུས་གཅིག་སྔ་དྲོ་ཟེར་དུས་ང་ཚོ་ཞོགས་པའི་གི་དུས་ཚོད་གཅིག་ལ་དགའ་ལྡན་ལ་བཞུགས་འདུག་བ། དགའ་ལྡན་བཞུགས་དུས་འཛམ་བུ་གླིང་པ་ཕལ་ཆེར་མི་ལོ་15་ཕྱིན་ཚར་ཟིག་འདུག་དགའ་ལྡན་ལ་ཡ་གི་དྲོ་གཅིག་ལ་ད་རྒྱལ་བ་བྱམས་པ་མགོན་པོའི་སྐུ་མདུན་ལ་གསུང་ཆོས་གསན་ཡག་གི་དུས་ཚོད་ཉི་མ་སྔ་དྲོ་གཅིག་ལ། མར་ཕེབས་དུས་འཛམ་བུ་གླིང་པ་མི་དགའ་རོ་ལོ་15་ཕྱིན་ཚར་འདུག་དེ་འདྲ་ང་ཚོ་ཚེ་ཚད་རིང་ལུགས་དེ་འདྲ་ཡོད་རེད་ད། དེ་ནི་འདི་བྱས་ཙང་དེ་གི་རྒྱལ་བ་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་ལ་དངོས་སུ་གསུངས། དེ་ནི་རྒྱལ་བ་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་དངོས་སུ་གསུངས། ཁོ་རང་གི་རྒྱུད་ལ་ཉར་བྱས་ནས་ད་ང་ཚོ་ཞེ་ས་མ་ཞུས་ན། ཡི་གེ་བྲིས་ཡོད་མ་རེད་ད། མ་བརྗེད་པ་བྱས་ནས་མི་བརྗེད་པའི་གཟུངས་ཐོབ་ཟེར་གི་འདུག་དེ་ནི་མི་བརྗེད་པའི་གཟུངས་ཐོབ་ནས་དེ་ནི་འཛམ་བུ་གླིང་མར་ཁོ་རང་མར་ཕེབས། དེ་ནི་ཁོ་རང་གི་ཡིག་ཐོག་ལ་ཕབ་རེད། ད་ལྟ་དེ་རྒྱུད་བླ་མ་སོགས་མངོན་རྟོགས་རྒྱན་ཟེར་དེ་རྒྱལ་བ་བྱམས་པ་ག་རེ་ཟེར་འཕགས་པ་ཐོགས་མེད་ཀྱི་ཐུགས་ཐོག་ལ་ཡོད་དེ་ཡ་དེ་མར་ཡིག་ཐོག་ལ་ཕབ་བཞག་པ་རེད། རེད་མ་གཏོགས་འཛམ་བུ་གླིང་རང་མར་བྱམས་པ་མགོན་པོ་གིས་གསུངས་བཞག་པ་ཅིག་མ་རེད། བྱས་ཙང་ང་ཚོ་ལ་འཕགས་པ་ཐོགས་མེད་དགའ་ལྡན་ལ་ཕེབས་ནས་ང་ཚོ་ལ་བསྙེན་པ་འདི་རེད་ཟེར་ལ་ད། ང་ཚོ་ལ་བསྙེན་པ་བྱམས་ཆོས་སྡེ་ལྔ་ཟེར་དེ། བྱམས་ཆོས་སྡེ་ལྔ་དེ་ང་ཚོ་ལ་འཕགས་པ་ཐོགས་མེད་ང་ཚོ་ལ་བསྙེན་པ་གནང་རེད་ལ་རེད། དེ་འདྲ་རེད་བཤད་ཀྱིན། དེ་འདྲ་བྱས་རེད་བ། ད་དྲི་བ། སོ་སོ་ནམ་རྒྱུན་རྣམ་རྟོག་ག་རེ་ཆགས་ནས་གསུངས་ན་ཡག་པོ་འདུག་ཡིན་གཅིག་རང་ངེད་ཀྱིས་ད་ལྟ་བཤད་བསྡད་ཡག་གི་བདེན་གཉིས་བདེན་བཞི་ཟེར་ཞིག་ལབ་ཚར་བ་དེ་ཁོ་རང་སྒང་ལ། དྲི་བ་གཅིག་པོ་མ་རེད་ད། ནམ་རྒྱུན་སོ་སོ་ཡོད་རེད་བ་ཡ། ག་རེ་དོགས་པ་ཟ་གི་འདུག་རེད་བ། ག་རེ་བྱེད་དགོས་ཀྱི་འདུག་བྱེད་སྟངས་མ་ཤེས་པ་སོགས་རེད་ད་ཡོད་རེད་བ། དེ་ཚོ་ག་ན་མེད་ན་ཕལ་ཆེར་ང་རང་གིས་ཤེས་པ་ནི་ཐུབ་པའི་བཟོ་ཡ་ཅིག་ཞུ་ཐུབ་པ་རེད། དགེ་བཤེས་ལགས་དེ་ད་ང་ཚོ་སངས་རྒྱས་ཀྱིས་ཅིག་ག་རེ་ཡིན་ན་ཅིག་བརྟག་པ་གནང་ཡས་ལ་ཡ་ཅིག་བཀའ་ཅིག་གནང་ཡོད་རེད་བ། རེད་རེད། དགེ་སློང་དག་གམ་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་ཉོན་ཅིག་ཡོད་རེད་བ། རེད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་གསུངས་རེད་ཟེར་གྱི་ཡོད་རེད་བ། རེད་རེད། དེ་ད་ ད་ང་ཚོ་འདུག་སེ་གོ་ཡ་དང་འདྲ་བྱས་དུས་ཨ་ནི་བཀའ་དེ་ག་རྙེད་ཡ་མེད་པའི་བཟོ་འདྲ་ཅིག་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་བཀའ་ཡིན་པ་ཡིན་ན་ཅིག་ཡིན་མིན་ཅིག་དེ་ནང་ལ་ཡ། བཀའ་འགྱུར་ནང་ལ། བཀའ་འགྱུར་ནང་ནས་ཡོང་དགོས་ཡ་ཅིག་ཡོད་རེད་པ། རེད་རེད་རེད། དེ་ཅི་ཡང་ཡོད་མ་རེད་བྱས་བྱས་དེ་འདུག་བ། ད་ང་ཚོས་ད་ཆ་ཚང་གོང་དུ་ཞུས་དུས་ཀློག་ཐུབ་མ་རེད་པ། རེད་རེད། དེ་སྲིད་དེ་དེ་ག་བ་ཅིག་རྙེད་ཀྱི་ཡོད་མ་རེད་ཟེར་ཡ་ཅིག་ངས་གོ་བསྡད་ཤག་ཨ་མཆོག་ལ། ལགས་སོ། དེ་ག་དུས་གོ་ཡིན་ན་ཁ་ཤས་ཅིག་འདི། ལང་ཀར་གཤེགས་པའི་མདོ་ལས་ཟེར་ལུང་དྲངས་དེ་གོ་ར། མདོ་ལང་ཀར་གཤེགས་པའི་མདོ་ནང་ཕལ་ཆེར་ཕལ་ཆེར་དེ་དཀའ་ལས་ཁག་པོ་མེད་འགྲོ་ད་དེ། ཡིན་ནའི་དེ་དང་ཚིག་ཏོག་ཙམ་མི་འདྲ་བ་ཞིག་ལ་རྒྱན་སྟུག་པོ་བཀོད་པའི་མདོ་ཟེར་ཞིག་འདུག་རྒྱན་སྟུག་པོ་བཀོད་པའི་མདོ། རྒྱན་སྟུག་པོ་བཀོད་པའི་མདོ་ནང་ཚིག་དེ་འདྲ་གི་མི་འདུག་ཚིག་ཏོག་ཙམ་སྔ་ཕྱི་འདྲ་གི་མི་འདུག་མ་གཏོགས་གཞན་དེ་འདྲ་ཞིག་ཡང་མཐོང་ཡོང་གི་འདུག་ད་དེ་འདྲ་གི་འགྱུར་གྱི་ཆ་ནས་མིན་འགྲོ། ལོ་ཙཱ་བ་སོགས་འགྱུར་གྱི་ཆ་ནས་ཅིག་ག་ཅིག་བཟོས་ད་ག་ལ་བར་འགྱུར་སྟངས་ཀྱི་ཆ་ནས་ཡིན་ན་མིན་ན། ད་ལྟ་ནམ་རྒྱུན་ཡོངས་གྲགས་བྱས་ནས་དེ་དྲངས་བསྡད་དགོས་རེད། དགེ་སློང་དག་གམ་མཁས་རྣམས་ཀྱིས་སྲིད་ཞིའི་མཐའ་ཟེར་གྱི་ལུང་དྲངས་བསྡད་དགོས་ར། ད་དེ་མི་འདྲ་བ་ཏོག་ཙམ་རྒྱན་སྟུག་པོ་བཀོད་པའི་མདོ་ནང་ལོགས་ཏོག་ཙམ་འདྲ་གི་མི་འདུག་ཚིག་དེ། ཚིག་མི་འདྲ་བ་ཏོག་ཙམ་འདུག་ངས་དེ་སྔོན་མ་བློ་ལ་འཇུག་འགྲོ་གི་ཡོད་ད། བརྗེད་ཚར་ཤག་རྒྱན་སྟུག་པོ་བཀོད་པའི་མདོ། ད་དེ་གི་ད་དོན་དག་ག་རེ་ཡིན་ནའི་མིན་ནའི་རེད་བ། ད་ཅི་བཅོམ་ལྡན་འདས་བཀའ་ཡིན་བྱས་ནས་ལམ་སང་གུས་ཞབས་མ་བྱེད་ཟེར། བཅོམ་ལྡན་འདས་ང་ཚོ་ལ་རང་དབང་གནང་བཞག་པ་ཞིག་དཔྱད་པ་བྱེད་ཟེར། རེད་བ། དཔྱད་པ་བྱེད་ཟེར་དུས་ག་ལ་དེའི་དགེ་སྐྱོན་རེད་བ། ག་རེ་བྱས་ནས་གསུངས་པ་རེད། ད་སངས་རྒྱས་བཀའ་རེད་ལབ་དུས་བཀའ་ལ་ད་ལྟ་འཁོར་ལོ་རིམ་པ་གསུམ་འདུག་བ། འཁོར་ལོ་རིམ་པ་གསུམ་ཆ་སངས་རྒྱས་བཀའ་རེད་ལམ་སང་ཁས་ལེན་བྱས་ན་འགལ་འདུ་འདུག་བ། ལུང་ལ་འགལ་འདུ་རེད་བ། ལུང་གཅིག་ན་ཡོད་རེད་ཟེར་བ་རེད། གཅིག་ན་ཡོད་མ་རེད་ཟེར་བ་རེད། གཅིག་ན་ཕྱོགས་གཅིག་ཡོད་རེད་ཟེར། ཕྱོགས་གཅིག་ཡོད་མ་རེད་ཟེར། ལུང་གསུམ་ན་ཡོད་རེད་བ། ད་ལུང་གསུམ་ཆ་སངས་རྒྱས་བཀའ་རེད་བ། དེ་ཡིན་དུས་གང་ག་ལ་ཁས་ལེན་ཡོད་ན་སོ་སོ་ལ་འགལ་འདུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་དེ་འདྲས་རེད། དགོངས་གཞི་དེ་ལ་དགོངས་པ་གསུངས་པ་རེད། དགོས་པ་དེའི་ཆེད་དུ་གསུངས་པ་རེད། དེ་ཁས་ལེན་ན་དེ་ལུགས་དེ་ལ་དེ་ཁས་ལེན་གནོད་བྱེད་དེ་ཡོང་གི་རེད། དེ་ཁས་ལེན་ན་གནོད་བྱེད་ཡོང་གི་མ་རེད་ཟེར་གྱི་ད་དགོངས་པ་སྤྲད་དགོས་འདུག་དེ་ཡིན་དུས་ད་དེ་ཕལ་ཆེར་རྒྱན་སྟུག་པོ་བཀོད་པའི་མདོ་ནང་ལོགས་ལ་ཏོག་ཙམ་ཚིག་མི་འདྲ་བ་མ་གཏོགས་གཞན་དེ་འདྲ་ཞིག་འདུག་གཞན་ནམ་རྒྱུན་ཡོངས་གྲགས་བཞིན་དེ་ལུང་དྲངས་བསྡད་པ་རེད། སྲིད་ཞིར་ལྟ་བའི་སྲིད་ཞི་འདི། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཞབས་མིན་ཟེར་གྱི། ཨ་ནི་ཡིན་དེ། ད་འཁོར་ལྔ་སྡེ་བཟང་པོ་ཡོད་རེད་བ། རེད་རེད། འཁོར་ལྔ་སྡེ་བཟང་པོ་དེ་ག་འདྲས་བྱུང་ཡིན་ན་ཅིག་རྟེན་འབྲེལ་འདྲ་བོ་སྔ་ས་ས་ཅིག་གི་བསྒྲིགས་ནས་ཅིག་ག་རེ་ག་རེ་ཡོད་རེད། དེ་ལས་ལོ་རྒྱུས་འདྲ་བོ་ག་རེ་ཡོད་ན། ད་ལོ་རྒྱུས་འདྲ་བོ་སྔོན་མ་འདི་བཤད་ཡ་ཅིག་འདུག་ང་ཚོ་སྟག་མོ་ལུས་སྦྱིན་བཤད་པའི་སྐབས་དུས་དང་། སྟག་མོ་ལུས་སྦྱིན་ཟེར་ཞུ་ར། སྟག་མོ་ལུས་སྦྱིན་ཟེར་དུས་བཅོམ་ལྡན་འདས་ད་སློབ་པ་ལམ་གྱི་གནས་སྐབས་སུ་ཅིག་གི་ད་ཅིག་གི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་བཞིན་པའི་སྐབས་སུ། སྔོན་མ་ཅིག་ལ་ཡང་རྒྱལ་པོ་ཅིག་གི་སྤུ་གུ་གསུམ་ཡོད་པའི་སྐད་ཆ་འདུག་སེམས་དཔའ་ཆེན་པོ། སྒྲ་ཆེན་པོ། སྙིང་སྟོབས་ཆེན་པོ་ཟེར་ཞུ་བ། དེའི་ནང་ནས་ཕལ་ཆེར་སྙིང་སྟོབས་ཆེན་པོ་ཡིན་ན་སྤུ་གུ་ཅིག་ཡོད་རེད། ད་གསུམ་ཡོད་པའི་ནང་ནས། གསུམ་ཆ་དེ་སྙིང་སྟོབས་ཆེན་པོ། སྒྲ་ཆེན་པོ། སྙིང་སྟོབས་ཆེན་པོ། སྒྲ་ཆེན་པོ། སེམས་དཔའ་ཆེན་པོ་ཟེར་ཅིག་གསུམ་འདུག་དེ་གསུམ་དེ་ད་བུད་མེད་རེད་ཤག་དེ་ཡིན་དུས། སེམས་དཔའ་ཆེན་པོ་མིན་འགྲོ། སངས་རྒྱས་ཀྱི་སྐྱེ་བ་དེ། ད་ཁོང་ཚོ་གསུམ་དེ་ཕྱིན་པ་རེད་ཟེར་བ། ད་ལྟ་ལུམ་བི་ནི་སྟག་མོ་ལུས་སྦྱིན་ཞེས་ས་ཅིག་འདུག་དེ་ལུང་པ་དེ་རྦད་དེ་ཤིང་ནགས་ཡིན་ཟེར། ད་ཁོ་རང་ཚོ་རྒྱལ་པོ་སྤུ་གུ་ཡིན་ཟེར། ཡིན་དུས་ད་ང་ཚོ་དེའི་སྐབས་ལ་དེ་ཡིན་ཟེར། ད་ཡུལ་སྐོར་འདྲ་བོ་འགྲོ་གི་ཡོད་ཟེར། ཤིང་ནགས་ཀྱི་ལ་འཁྱམ་འཁྱམ་འགྲོ་ཡ་དེ་འདྲ་ཡོང་གི་ཟེར། དེ་ཡིན་དུས་ད་ཕལ་ཆེར་སེམས་དཔའ་ཆེན་པོ་ཡིན་ན་ཅིག་རེད། ད་སྐུ་སྐྱེ་གཅིག་ལ། བྱས་ཙང་དེ་འདྲའི་ཅིག་སྐབས་ལ་ཁོང་རྣམ་པ་གསུམ་མཉམ་དུ་འགྲོ་ཡོང་དུས་ཁོང་གིས་ད་སྟག་མོ་སྐྱོ་པོ་ཆེ་རེད་བ། སྤུ་གུ་ཟ་ཤོག་ཤོག་སྤུ་གུ་ལྔ་ཡོད་དེ་གཉིས་ཀྱི་ཨ་མ་ཆེ། ད་ཁོ་རང་ལྟོ་ཆས་མ་རག་ནས་ད་སྤུ་གུ་ཟ་ཡ་ལ་དཔེ་དེ་རྔམ་དེ་གཉིས་ཆེ་ཡོད་པ་ཟེར་བྱས་ནས་དེ་རོགས་པ་གཉིས་སྤུན་མཆེད་གཉིས་བཏང་རེད་ཟེར་བ་རེད། ཁྱེད་རང་གཉིས་ཕར་ལོག་རྒྱུགས་ཨ་ཟེར། རེད་བ། ང་ཏོག་ཙམ་ཡོང་དགོས་ཟེར། ཁྱེད་རང་གཉིས་ཕར་རྒྱུགས་ཟེར། ཁོ་རང་གཉིས་ཕར་དཔེ་དེ་དེ་མ་མཐོང་ཟེར་བཏང་ཡིན་ཟེར། དེ་ཁོ་རང་ཕར་དཔེ་སྙིང་རྗེ་ཞེ་པོ་སྐྱེས་ནས་རེད་བ། སྙིང་རྗེ་ཞེ་པོ་སྐྱེས་བྱས་ནས་དེ་ནས་ཁོ་རང་གི་ལུས་དེ་སྟག་མོ་ལ་བཏང་བའི་ལོ་རྒྱུས་འདུག་ཤིང་གི་རྩེ་རྣོ་པོ་ཞིག་བཟོས། དང་པོ་དེ་དཔེ་ལུས་ཁོ་རང་སྟག་མོ་སྒང་ལ་མར་ཉལ་དུས་ཟ་ཐུབ་ཀྱི་ཡོད་ས་མ་རེད། ད་དཔེ་དེ་ང་ཚོ་ཡིན་ན་ཁ་འགྲིག་ཟེར་གྱི་འདུག་ད་དཔེ་དེ་སྐྱོ་དྲགས་ནས། ཟ་ཡ་མ་རག་ནས་སྐྱོ་དྲགས་ནས་དཔེ་དེ་ད་ཁ་འགྲིག་དེ་གཉིས་སུ་རེད། ཟ་བསམ་པ་ཡིན་ནའི་དེ་འདྲའི་ཟ་ཐུབ་ཀྱི་ཡོད་ས་མ་རེད། ད་ཤིང་གི་རྩེ་རྣོ་པོ་ཞིག་བཟོས། དེ་ནས་བཙུགས་རེད་ཟེར། གཟུགས་པོ་ལ་བཙུགས་ཡོང་དུས་ཁྲག་གཏོང་ར། དེ་ནས་ཁྲག་དྲི་ཁ། དེ་ནས་ཟ་བའི་ལོ་རྒྱུས་འདུག་ཟ་ཡོང་དུས་དེ་ནས་སྤུ་གུ་དེ་ཚོ་ཟ་མ་དགོས་བྱས་རེད་བ། དེ་ནས་སྤུ་གུ་དེ་ཚོ་སྐྱོབ་ཐུབ་ཡ། ཨ་མ་སྐྱོབ་ཡ་དེ་འདྲ་བྱས་ནས་ལོ་རྒྱུས་འདུག་དེ་ཡིན་དུས་ད་དེ་གི་སྐྱེ་བ་རེད་ཟེར་གྱི། གཏམ་འཁོར་ལྔ་སྡེ་བཟང་པོ་འདུག་དེ་སྟག་ཕྲུག་ལྔ་པོ་དེ་གི་སྐྱེ་བ་རེད་ཟེར་གྱི་གསུངས་འདུག་དེ་འདྲའི་ཞིག་གི་ལོ་རྒྱུས་ཤིག་གསུངས་ཡོད་རེད། བྱས་ཙང་ཐ་མ་དེ་མ་འོངས་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྒྱས་པའི་གི་མཛད་པ་མཛད་པའི་སྐབས་སུ་འཁོར་ལྔ་སྡེ་བཟང་པོ་དེ་ལས་དགྲ་བཅོམ་པའི་གོ་འཕང་ཐོབ་ཡ། དེ་འདྲའི་འབྲེལ་བ་ཐུབ་དགོས། ད་ལས་འབྲེལ་ཟེར་ཅིག་ལས་འབྲེལ་ཡོད་ན། དེ་འདྲ་ཡོང་དགོས། ལས་འབྲེལ་མེད་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ཕེབས་པའི་སྐབས་ལ་ད་དཀའ་ལས་ཁག་པོ་ཞིག་འདུག་ལས་ཀྱི་འབྲེལ་བ་ཟེར་ཅིག་ད་ལུས་ཀྱི་འབྲེལ་བ་ཆགས་རེད་བ། རེད་བ། ད་བཅོམ་ལྡན་འདས་ཁོ་རང་གི་རྒྱུད་པ་གཅིག་པའི་ཕུང་པོ་དེ་ལོངས་སྤྱད་རེད་བ། དེ་ཡིན་དུས་ལས་འབྲེལ་འབྲེལ་བ་ཆགས་ནས་ད་དེ་འདྲ་རེད་ཤག་ད་མ་འོངས་པ་སངས་རྒྱས་ཀྱི་ཆ་ལ་མཉམ་དུ་སླེབས་བསྡད་ཅིག་རེད་ཤག་དེ་འདྲ་གསུངས་འདུག་སྟག་མོ་འཁོར་ལྔ་སྡེ་བཟང་པོ་དེ། སྟག་ཕྲུག་ལྔ་པོ་དེ་སྐྱེ་བ་རེད་ཟེར་ཅིག་ཡ་ཡ་ད་ཤེས་དང་ཆོམ་ད་དེ་ག་ཆེ་རོགས་ནི་རྣམ་པ་ཚོ་སང་ཉིན་འདི་ཚོ་ཕེབས་ཡོང་དུས་རོགས་དྲི་བ་ཁྱེར་ཤོག་ལོ། དྲི་བ་ཟེར་བ་རེད། སོ་སོ་གི་ནམ་རྒྱུན་ཅི་ཡོད་ར་དོགས་པ་འདྲ་བོ་ཡིན་གཅིག་མིན་གཅིག་གི་དེ་བརྗོད་གཞི་དེ་ག་རང་དགོས་ཡ་མི་འདུག་བརྗོད་གཞི་དེ་མ་ཡིན་པ་ཅིག་ཅི་ཡོད་ར་ད་ད་ནང་བཞིན་ཅི་གང་བྱུང་མང་བྱུང་དྲིས་པ་ན་ང་ཚོ་གང་ག་ལོ་ཕན་གི་ར། མ་རེད་གི། ཡོད་པས། གཅིག་གསུངས་དང་། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ད་སྐུ་མྱ་ངན་ལས་འདས་པའི་གི་མཛད་པ་མཛད་རེད་བ། རེད་རེད། ད་མཛད་པ་མཛད་པའི་སྐབས་ནས་ཨ་ནི་དེ་ནས་ད་ལྟ་སྐུ་ཡོན་མང་པོ་ཞིག་འཁྲུངས་རེད་བ། རེད་རེད། སྐུ་ཡོན་ཆ་ཚང་འཁྲུངས། ད་སངས་རྒྱས་པའི་མཛད་པ་འདི་ག་རེ་ཟེར་འདི་སླེབས་དུས་ཙམ་པ་ཨ་ནི་ད་ལྟ་དགེ་བཤེས་ལགས་ཅིག་གསུངས་ས་ད་ལྟ་འདི་ཆོས་གསུངས་ཡོད་མ་རེད་ཟེར། ཉི་མ་ག་རེ་49་འདུག་བཞུགས་རེད་བྱས་རེད་བ། ད་འདི་ཞུ་དུས་ཙམ་པ་ད་འདི་རེད་བ། ག་རེ་ཟེར་འདི་ག་རེ་ཟེར་ད་ཚིགས་བཅད་ཞིག་ཡིན་པ་ག་རེ་ཟེར། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། སྲིད་ཞིའི་མཛད་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི། ཆོས་ཀྱི་བདག་གཞན་གཉིས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ། ད་འདི་བྱས་བྱས་བཞུགས་ཟེར་དུས་དེ་དུས་ད་དུ་བ་ཅིག་ལ་བཞུགས་རེད་ཡ། སུམ་ཅུ་རྩ་གསུམ་གནས་ལ་ཡར་ཕེབས། ད་དེ་འཛམ་བུ་གླིང་ཁོ་རང་འདི་བཅོམ་ལྡན་འདས་ཀྱི་ད་ནི་གནས་མཆོག་ཝཱ་ར་ཎ་སི་ཡོད་པ། ཝཱ་ར་ཎ་སི་རྡོ་རྗེ་གདན་ཉེ་འཁོར་དུ་བ་ལ་མང་ཤས་ཅིག་ཏུ་བཞུགས་འདུག་ད་དེ་བདུན་ཕྲག་བདུན་ཕྲག་ལ་བཤད་ཆོག་རེད། བདུན་ཕྲག་གཅིག་ལ་གཅིག་བཞུགས། བདུན་ཕྲག་གཅིག་ལ་གཅིག་བཞུགས་ཟེར། ད་དེ་འདུལ་བའི་སྡོམ་བྱེད་པ་ད་དྲན་མ་སོང་། དེ་དེ་ག་རང་རེད། ཉེ་འཁོར་རང་། ཡར་ལྷ་གནས་ལ་བཞུགས་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་འགའ་ཤས་ཅིག་གི་མཚོ་འགྲམ་ལ་བདུན་ཕྲག་བཟོ་འདྲ་བྱས་དེ་འདྲ་བཞུགས་ཡོད་རེད། ད་དེ་བདུན་ཕྲག་བདུན་ཕྲག་བདུན་བདུན་49་རེད་བ། བདུན་ཕྲག་བདུན་ལ་ཡང་49་རེད་བ། བྱས་ཙང་བདུན་ཕྲག་བདུན་བདུན་ཕྲག་དང་པོ་དེ་བདུན་ཕྲག་གཉིས་པ་དེ་ཟེར་གྱི་ཡོད་རེད། མཚོ་འགྲམ་ལ་གཟིགས་བྱས་བཞུགས་པ་རེད། བདུན་ཕྲག་གཅིག་ལ་མཚོ་འགྲམ་ལ་གཟིགས་བྱས་བཞུགས་པ་རེད་ཟེར། བདུན་ཕྲག་གཅིག་ལ་གཅིག་གཅིག་བཞུགས་པ་རེད་ཟེར་གྱི་ཡོད་རེད། ད་དེ་སྡོམ་དེ། ཨ་ནི་དེ་བཅོམ་ལྡན་འདས་ད་ལྟ་ཡི་གེ་དགའ་ལྡན་ཡིད་དགའི་ཆོས་ཚལ་ཡར་ཕེབས་དུས་རེད་བ། ད་དེ་ཡུམ་ཡི་གེ་སྐྱེ་བ་བཞེས་བྱས་ཡོད་རེད་བྱས་ཁྱེད། དེ་དགའ་ལྡན་ཡིད་དགའ་ཆོས་ཚལ་མ་རེད། སུམ་ཅུ་རྩ་གསུམ་རེད། ཨོ་སུམ་ཅུ་རྩ་གསུམ། སུམ་ཅུ་རྩ་གསུམ། དེ་ཕེབས་དུས་དེ་ཕེབས་པའི་སྐབས་ག་དུས་རེད། དུས་ཚོད་ག་བ་ཁེལ་ཡོད། དེ་དུས་ཚོད་དེ་འདི་རེད། དེ་དུས་ཚོད་དེ་ད་ལྟ་དེ་གནས་མཆོག་ཝཱ་ར་ཎ་སི་ལ་ཆོས་འཁོར་གསུངས་ཚར་བའི་རྗེས་ལ། བདེན་བཞི་གསུངས་ཚར་བའི། བདེན་བཞི་གསུངས་ཚར་བའི་རྗེས་ལ་རེད་ཤག་བདེན་བཞི་ཆོས་འཁོར་གསུངས་ཚར་བའི་གི་བར་ལ་ཡང་མདོ་དེ་འདྲ་མང་པོ་གསུངས་འདུག་དེ་འདྲ་ཅིག་སྐབས་ལ་དེ་ནི་བཅོམ་ལྡན་འདས་ཀྱིས་དྲིན་ལན་གསབ་པའི་མདོ་ཟེར་འདུག་དྲིན་ལན་གསབ་པའི་མདོ་ཟེར་ཡོད་ར། དྲིན་ལན་གསབ་པའི་མདོ་དེ་གསུངས་ས་དེ་སུམ་རྩ་གསུམ་རེད་ཟེར་འདུག་བྱས་ཙང་ད་བཅོམ་ལྡན་འདས་ཀྱིས་མཁྱེན་ནས་རེད་བ། བཅོམ་ལྡན་འདས་སྐུ་འཁྲུངས་ནས་ཞག་བདུན་ནང་ལོགས་ལ་ཡུམ་དགོངས་པ་རྫོགས་ར། ད་ཁོང་སྐྱེ་བ་དེ་ག་བ་འདུག་ཟེར་ན་དགའ་ལྡན་སུམ་ག་ས་སུམ་རྩ་གསུམ་ནང་ལྷ་ཡི་བུ་སྐྱེ་བ་ལེན་འདུག་པ། ད་དེ་ཨ་མའི་གི་སྐྱེ་བ་རེད་བ། ཡིན་དུས་ད་དྲིན་ལན་གསབ་པའི་ཆེད་དུ་ཡར་ཕེབས། དེ་ནས་ཞག་ཡ་གི་ལ་སུམ་རྩ་གསུམ་ནང་ལོགས་ལ་ཟླ་བ་གསུམ་བཞུགས་རེད་ཟེར་ལ་རེད། ཟླ་བ་གསུམ། ཟླ་བ་གསུམ་བཞུགས། དེ་ནས་མར་ཕེབས་རེད། ཡ་གི་སུ་ཆོས་ག་རེ་གསུངས་ཡོད། ཡ་གི་ལ་ཆོས་སུ་ད་ནང་དེ། དྲིན་ལན་གསབ་པའི་མདོ་ཟེར་ཅིག་གསུངས་ཤག་རེད་བ། དེ་ནས་ཡ་གི་ང་ཚོ་ནམ་རྒྱུན་ཁ་འདོན་འདོན་ཡ་རྒྱལ་མཚན་རྩེ་མོ་དཔུང་རྒྱན་ཟེར་ཡ་དེ་འདྲས། ཁ་འདོན་དེ་འདྲས་ཡོད་བ། དེ་ནས་གཙུག་ཏོར་གདུགས་དཀར། གདུགས་དཀར། གདུགས་དཀར་མོ། འོ་ད་དེ་ཚོ་གང་ག་ལོ་ལྷ་གནས་སུམ་རྩ་གསུམ་ལ་གསུངས་འདུག་ཨ་ནི་དེ་གསུངས་ན་ད་ལྟ་དེའི་སྔོན་ལ་ཡ། སྟོན་པ་ཤཱཀྱ་ཐུབ་པའི་གི་ད་ཕ་གི་ག་རེ་ཅིག་མཉེས་པ་དང་མ་ཤེས་ཞབས་ཕྱི་ཞུ་མཁན་ཅིག་དགོས་ཀྱི་ཡོད་རེད། ངེས་རོ། དེ་མེད་པ་བྱས་ཨ་ནི་ཀུན་དགའ་བོ་ལ་ཡ་དེ་ཞུས་ཡོད་རེད་བ། ཨ་ནི་ཀུན་དགའ་བོའི་ཁས་ལེན་དེ་ལ་ཡ་ཨ་ནི་དང་པོ་མེད་གསུངས་བྱས་ཐ་མ་ཁས་ལེན་དེ་ལ་ཡ་ཨ་ནི་འདི་ཁས་ལེན། སྟོན་པ་གི་ཁས་ལེན་གསུམ་གནང་དགོས་ཡོད། རེད་རེད་རེད། དེ་བྱས་བྱས་ཨ་ནི་ཁོ་མ་གནང་ཡས་དེ་མ་གནང་ཡས་ཨ་ནི་ཆོས་རང་ག་པར་ཕེབས་ན་ཀུན་དགའ་བོ་མེད་ས་ནས་བཀའ་ཆོས་ཅི་ཡང་མ་གནང་ཡས། ཁས་ལེན་གནང་ན་ཨ་ནི་ང་གཞི་ནས་དེ་ཞབས་ཕྱི་ལས་དེ་ཡིན་གསུངས་རེད་པ། རེད་རེད་རེད། དེ་སུས་ཨ་ནི་ཡི་གེ་ཆོས་ག་འདྲས་གསུངས་ན་ཀུན་དགའ་བོ་ཕེབས་ཡོད་མ་རེད་པ། ད་དེ་ག་ལ་བ་ད། ད་དེ་ཕལ་ཆེར་དེ་ཁས་ལེན་བྱེད་ས་ཅིག་ཡོད་རེད། ཁས་ལེན་དགོས་ས་དེ་ད་འཛམ་བུ་གླིང་པ་རང་ཡིན་ས་རེད། འཛམ་བུ་གླིང་པ་མི་འཛམ་བུ་གླིང་པ་ཁོ་རང་ཀུན་དགའ་བོ་ཁོ་རང་ཡོད་ས་དེ་ལ་ཟེར་གི་ས་རེད་མ་གཏོགས་ཡར་ལྷ་གནས་སྐད་ཆ་ཡོད་མ་རེད། རེད་བ། དེ་ཡིན་ན་ད་ཁྱད་མཚར་ཆགས་རེད། ཁོ་རང་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཆགས་རེད་མ་གཏོགས་གཞན་དགྲ་བཅོམ་པའི་གོ་འཕང་ཐོབ་མི་འདུག་ལྷ་གནས་ཡ་གི་སྤྲོས་པ་ཁོ་ན་སྐྱེས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན། ད་33་ལ་སོང་ར། ད་ལྟ་དགེ་རྩ་སེམས་དཔའ་སྤུངས་རྒྱན་དང་ཏོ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 ། འཛམ་བུ་གླིང་ག་འདྲ་ཕན་རེད། ད་དུས་ཚོད་ད་དེའི་འཁོར་ལ་ཡ་ཕལ་ཆེར་གནས་བརྟན་གང་ཡོད་རེད། ད་གནས་བརྟན་མོའུ་འགལ་བུ་མ་གཏོགས་མང་ཆེ་ཅིག་ཡ་ཡོད་རོ། དུས་ཚོད་མི་བརྗེད་པའི་གཟུངས་ཐོབ་ཏུ་ཉེ་ཤེས་ད་རོ། དུས་ཚོད་ཐུགས་རྒྱུད་ལ་མངའ་བསྡད་ཡོད་རོ། དེ་ནས་མར་བཀའ་བསྡུ་མཛད་པ་ཡིན་གྱི་རོ། དེ་ནས་རྒྱུད་དུས་ཚོད་རོ། ད་ལྟ་གཙུག་ཏོར་གདུགས་དཀར་ཟེར་ཡ་སོགས་རེད་དང་དུས་ཚོད་རྒྱུད་དུས་ཚོད། རྒྱུད་སྡུད་མཁན་དེ་ཚོ་ཕལ་ཆེར་ཕྱག་ན་རྡོ་རྗེ་ཡིན་གྱི་རོ། དཔལ་ཕྱག་ན་རྡོ་རྗེ། རྒྱུད་སྡུད་པ་པོ། རེད་བ། དེ་ཚོ་ཕལ་ཆེར་ཉན་ཐོས་དེ་ཚོ་ཡིན་གྱི་མ་རེད། གཙུག་ཏོར་གདུགས་དཀར་ཟེར་ཡ་སོགས་རེད་རོ། སྔགས་རེད་བ། ད་དེ་ཚོ་གསང་སྔགས་དང་འབྲེལ་བ་རེད་བ། དེ་ཚོ་ཕལ་ཆེར་དེ་ཚོ་རེད། གསང་བདག་ཕྱག་ན་རྡོ་རྗེ་དང་དེ་ཚོ་ཡིན་གྱི་རེད། ད་གཙུག་ཏོར་ད་ལྟ་དེ་གདུགས་དཀར་གསུང་ཡ་དེ་ད་ལྟ་ད་ང་རའི་གོ་ཡ་བྱས་ན་རེད། ད་དེ་ཅི་གོ་ཡ་གཞན་པ་ནས་གོ་ཡ་བྱས་ན་སངས་རྒྱས་ཀྱི་ཁས་ལེན་དེ་གནང་ཡོད་རེད་བ། དེ་སྲིད་དུས་33་ཡར་ཕེབས་དུས་ཙམ་པ་ཞལ་ནས་གསུངས་ཡོད་མ་རེད། ཨ་ལས། གཙུག་ཏོར་ནས་གསུངས་རེད། ཨ་ལས། སངས་རྒྱས་དེ་སྲིད་དུས་ཨ་ནི་ཁོ་དེ་ཞལ་ནས་གསུང་ཡ་དེ་ལ་ཡ་དེ་གནང་ཡོད་རེད། ཁས་ལེན་དང་ཁྱད་མེད་དེ་མ་གཏོགས་སངས་རྒྱས་ག་ནས་གསུངས་གསུངས་རེད། ཆ་ཚང་33་དེ་གཙུག་ཏོར་གདུགས་དཀར་དེ་གཙུག་ཏོར་ནས་གསུངས་པའི་ཨ་ར། དེ་ཆོས་རེད་བྱས་བྱས་དེ་གསུངས་པ་ཅིག་གོ་བསྡད་སོང་ང་ལ། དེ་འདྲ་ཡིན་ན་ད་ལྟ་དེ་ང་ཚོ་རྒྱལ་མཚན་རྩེ་མོ་སྤུངས་རྒྱན་ཞལ་ནས་གསུངས་རོགས། རོ། དེ་སྲིད་དེ་རྒྱལ་མཚན་རྩེ་མོའི་སྤུངས་རྒྱན་ད་ལྟ་ད་ང་ཚོས་ཤེས་ཀྱི་ཡོད་མ་རེད། རེད། ངས་33་གནས་ལ་ཡ་རྒྱལ་མཚན་རྩེ་མོའི་སྤུངས་རྒྱན་དེ་གསུངས་པ་དེ་ཤེས་ཀྱི་ཡོད་མ་རེད། རེད་རེད་རེད་རེད། ད་ལྷ་ཡི་འདུན་ས། རྒྱལ་མཚན་རྩེ་མོའི་སྤུངས་རྒྱན་33་པའི་ལྷ་ཡི་གནས་འདུན་ས། ཆོས་བཟང་འདུན་ས་ཟེར་མ་རེད། ཆོས་བཟང་འདུན་ས། དེའི་མདུན་ལ་ད་ལྷ་དབང་པོ་བརྒྱ་བྱིན། ག་རེ་ཟེར། ལྷ་མ་ཡིན་ལས་གཅིག་ལ་འཐབ་རྩོད་ནས་གཅིག་ཕམ། དེ་ནས་བཅོམ་ལྡན་འདས་ལ་ཞུས་བྱས་ནས་དེ་རྒྱལ་མཚན་རྩེ་མོའི་སྤུངས་རྒྱན་གསུངས་འདུག་དེ། སྐུ་གི་ཆ་ཤས་ནས་གསུངས་པའི་ལོ་རྒྱུས་ཡོད་མ་རེད། ཞལ་རང་ཡིན་གྱི་རེད་བ། ད་གཙུག་ཏོར་གདུགས་དཀར་དེ་དབུའི་སྤྱི་གཙུག་ནས་གསུངས་རེད་བ། གཙུག་ཏོར་ནས་གསུངས་རེད་བ། ཨ་ནི་དེ་ཟེར་དུས་ཀྱི་ཞིག་ད་ག་རེ་ཟེར་རེད། ཕ་གིའི་འདི་ཞལ་བཞེས་གནང་དུས་ཡང་མིའི་ཡུལ་ལ་ཡ་ད་འཇིག་རྟེན་འདི་ལ་ཡ་རེད། ད་ཨེ་འདྲ་ཡོད་མ་རེད་བ། དེ་འདྲ་ཁས་ལེན་གནང་དུས། མ་ད་གནད་དོན་དེ་རེད། དེ་རེད། བཀའ་འདྲི་གནང་དུས་ཁོ་མ་མཐུན་པ་ཟེར་རེད། ང་ཚོ་འདུག་སོབ་ལྟ་དུས་དེ་གསུངས་ཡོད་ད་ཟེར་རེད། རེད་རེད་རེད། དགེ་སློང་མཐའ་དག་མཁས་རྣམས་ཟེར་དུས་ཆེས་སྙིང་མི་འདུག་གསུངས་འདུག་བ། བཀའ་འགྱུར་ནང་ལ་ཡོད་མ་རེད། འདི་གཅིག་གཅིག་ག་རེ་ད་ལྟ་འདི་གསུངས་པ་རེད། ཐོགས་པ་ཐོགས་མེད་རེད། ག་རེ་དེ་ག་རེ་ཟེར། དབུ་མ་འཇུག་པ་རེ་གཅིག་ནང་ལ་དེ་གཅིག་འདུག་བ། དེ་ཚིག་དེ། དེ་འདྲས་ཅིག་ཁོ་རང་ཚོ་གསུངས་མ་འདུག་སངས་རྒྱས་བཅོམ་ལྡན་ག་བ་གསུངས་པ་ཡིན། གསུངས་ཡོད་ན་བཀའ་འགྱུར་ནང་ཡིན་གཅིག་མིན་གོ་དགོས་རེད། བཀའ་འགྱུར་ནང་རྙེད་ཀྱི་ཡོད་མ་རེད་ཅེས་ཅིག་གསུངས་འདུག་བ། དེ་འདྲས་འདུག་བ། འདི་རིགས་དེ་ཁ་ཤས་ཡང་དེ་འདྲས་རེ་ཅིག་འདུག་བ། ད་དེ་ཚོའི་གྲས་ཅིག་ རེད་རེད་ད། ཡིན་ན་ཡག་པོ་ཞུ་འདུག་བ། རེད་རེད་རེད། ཏག་ཏག་རེད་གསལ་བོ། རེད་རེད་རེད། ད་སོ་རུ་འདི་མིའི་ཡུལ་ལ་གསུངས་པའི་གཞན་ང་ཚོས་ད་ལྟ་འདི་ཤེར་ཕྱིན་གསུངས་པའི་འདི་ནང་བཞིན་ཨ་ནི་ད་འདི་ཞེ་པོ་ཅིག་ད་ག་མི་མ་ཡིན་གྱི་ཁྱད་པར་ཆེན་པོ་ཞིག་ལས་གསུངས་ཤོར་བ། རེད་རེད། དེ་དུས་ཚོད་ཤེར་ཕྱིན་མདོ་སངས་རྒྱས་བཀའ་མ་ཡིན་ཟེར་མཁན་ཁོ་ཧོབ་དེ་ག་མི་གང་ཟག་དང་པོ་པ་དེ་ཚོ་ད་ག་རང་སེམས་ལ་འོང་གི་རེད། རེད་རེད་རེད། གསུངས་དེ་དེ་ག་བ་ཡོང་གི་རེད་ཟེར་ཏེ། ཁོ་ཡ་ལྷ་དང་ཨེ་འདྲ་ཡོད་རེད། ཨ་ནི་འདི་སངས་རྒྱས་བཀའ་རེད་ལབ་ན་ག་བ་ཡོད་རེད། སུའི་བཀའ་རེད། དེ་དུས་སུ་ཡོད་རེད་ཟེར་སོང་། རེད། དེ་ཁོ་ག་རེ་ཟེར། ང་ཚོས་ད་དེ་རིང་སང་གི་དེང་དུས་ཀྱི་མི་ལ་ཡ་གཅིག་ཁོ་སེམས་ཁུག་ཡ་ཞིག་སེམས་ཁུག་ཡ། ཚན་རིག་ཟེར་ན་རྟག་པ་བྱས་ང་ཚོ་ད་རྟགས་མཚན་ཏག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 ་ཐ་མ་དེ་འདྲ་ཅིག་ཐུག་བཞག་ཟེར་ཨེ་འདྲ་རུ་ཅིག་གསུང་ཡ་མེད་ན་ཁོ་མི་ལ་འགྲེལ་བཤད་རྒྱག་ཁག་པོ་ཅིག་འདུག་བ། རེད་རེད། ཨེ་འདྲ་ཁོ་ཚོས་ཡིད་ཆེས་ཅིག་མ་རེད། རེད། ཡིད་ཆེས་དེ་ཅི་ཡང་མ་རེད་བ། དེ་རིང་སང་བརྟག་དཔྱད་བྱས་ནས་གང་གང་འགྲོ་ཡ་ཞིག་བྱས། དེ་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་ཚན་རིག་དང་གཏུགས་ནས་བརྟག་དཔྱད་བྱས་ནས་ང་རང་ཚོ་ཡོད་པ་དེ་ཅིག་བྱས་བྱས་ཨ་ནི་ཡི་གེ་ག་རེ་ས་དེ་ཚོ་རིའི་རྒྱལ་པོ་རི་རབ་དེ་ཚོ་དེ་གནང་གི་ཡོད་མ་རེད་བ། རེད་རེད་རེད། དེ་དམ་པའི་ག་ཚོད་ད་ཞེ་དྲག་ཁག་པོ་རེད་ཟེར། ང་ཚོ་དེ་འདྲའི་ཚན་རིག་འདྲ་ལབ་ནས་ཁག་པོ་ཞེ་པོ་ཆགས་རེད། ད་དེ་འདྲ་བཟོ་རུང་དེ་ཚོ་ང་ཚོ་ག་རེ་ཟེར་རེད། མ་འོངས་པ་ནས་གསལ་པོ་ཞེ་པོ་ཅིག་བྱུང་ན་ཡག་པོ་ཞེ་པོ་རེད། ད་ང་རས་ཞུ་ཡ་དེ་དེ་རེད། ཡོད་ལགས་སོ། དེ་སུ་ཤེས་ཁོ་འདུག་ལྷ་ག་རེ་ཅིག་མདོ་དང་གཅིག་གི་མེད་དུས། རེད་རེད་རེད། ད་དེ་ཡིན་དུས་ད་ལྟ་དེ་རེད་བ། གནས་བརྟན་ཀུན་དགའ་བོ་ཁོ་རང་གི་དམ་བཅའ་འདྲ་བོ་དེ་ཡང་ཕུལ་ཡ་ཅིག་འདུག་བཅོམ་ལྡན་འདས་ཀྱི་ཉེ་གནས་ད་ཀུན་དགའ་བོ་བྱེད་དགོས་ཡོད་གསུངས་ཡོང་དུས་ག་ལ་ཀུན་དགའ་བོ་ངས་འཇོན་གྱི་མ་རེད། ཡིན་ན་བྱེད་དགོས་བྱུང་ན་ཁས་ལེན་དེ་འདྲ་དམ་བཅའ་དེ་བྱེད་དགོས་རེད་ཟེར་དུས་དེ་ཚོ་གཅིག་དེ་རེད་བ། ག་རེ་ཟེར། ང་མེད་པར་ཆོས་གསུང་ཆོག་མ་རེད་ཟེར་ཅིག་ད་དེ་གླིང་འདི་ག་རང་ཡིན་ས་རེད། ཡིན་ས་རེད་མ་གཏོགས་ཡ་གི་སྤྱིར་བཏང་སྔགས་སྐད་ཆ་ཡོད་མ་རེད། རེད་བ། སྔགས་སྐད་ཆ་ད་ནི་དེ་ཕལ་ཆེར་རྒྱལ་མཚན་རྩེ་མོ་སྤུངས་རྒྱན་ཟེར་ཡ་ཟེར་གཙུག་ཏོར་གདུགས་དཀར་ཟེར་ཡ་སོགས་རེད། དེ་བྱས་དུས་དཔེར་ན་སངས་རྒྱས་བཅོམ་ལྡན་འདས་དཔེར་ན་ཀུན་དགའ་བོ་ད་སྤྲུལ་པ་མཆོག་ཏུ་གྱུར་པ་ཅིག་རེད་བ། དེའི་སྐབས་ལ་སྤྲུལ་པ་སྐྱེ་ཐུབ་མཁན་དེ་རེད་མི་འདུག་ཡོད་མ་རེད། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་སྤྲུལ་པ་འགྱེད་ཡ་ཆགས་རེད་མ་གཏོགས་དེའི་སྐབས་ལ་སྤྲུལ་པ་མེད་རེད། བྱས་ཙང་ཕལ་ཆེར་ཀུན་དགའ་བོ་མ་གི་ལྷག་ཡ་རྒྱུ་མཚན་དེ་རེད། སྤྲུལ་པ་ཡོད་དུས་ཉིན་གང་ཡར་ཕེབས་རོགས། ཨ་ནི་ཀུན་དགའ་བོ་གིས་བཅོམ་ལྡན་འདས་ཀྱི་གསུང་ཡོད་ཚད་ཨ་ནི་ཀུན་དགའ་བོ་ནས་མར་ཕབ་གནང་རེད་པ། མ་དེ་འདུལ་བའི་སྐོར་དང་གཅིག་གི་དེ་མདོ་ཕྱོགས་རེད། འདུལ་བའི་སྐོར། དེ་འདྲས་རེད་མ་གཏོགས་བཀའ་བསྡུ་བ་པ་ལོགས་ཀ་རེད། བཀའ་བསྡུ་བ་བསྡུ་བ་དེ་ག་རེ་ཆེན་པོ་རེད་པ། རེད་རེད། ཆེན་པོ་ཡིན་དུས་ཙམ་པ་ད་དེ་ག་ཚོད་ཅིག་དེ་བློ་ལ་ཤོང་ཡས་ཀྱི་ཅིག་ཡོད་རེད་པ། འདི་ལ་མི་བརྗེད་པའི་གཟུངས་ཟེར་དེ་ཡོང་གི་ཡོད་ས་རེད། ཅིག་ཐོབ་བསྡད་པ་ཅིག་རེད་པ། རེད་རེད་རེད། གཟུངས་ཐོབ་བསྡད་པ་ཨ་ནི་ཅིག་ད་ག་དུས་ཡིན་མིན་ང་ཚོས་ད་དེའི་སྐབས་ཡིན་ཤག་ཤག་ཅིག་ཡོད་རེད་པ། རེད་རེད། སྤྲུལ་པ་མཆོག་ཏུ་གྱུར་པ་མི་བརྗེད་པའི་གཟུངས་ཐོབ་པ་སྤྲུལ་པ་མཆོག་ཏུ་གྱུར་པ་ད་དེ་དེ་དུས་ནས་ཡིན་ཤག་ཤག་རེད་རེད། ད་དེ་ཟེར་དུས་ཡང་སངས་རྒྱས་བཅོམ་ལྡན་འདས་ལ་དང་པོ་འདུག་སེ་ཕེབས་དུས་ཙམ་པ་སྤྲུལ་པ་དེ་མེད་ན། ཨ་ནི་ཡང་ང་ད་ཞེ་ས་མ་ཞུས་པས་ན་དྲན་པ་བརྟན་པོ་ཡོད་ས་རེད་རོ། དྲན་པ་བརྟན་པོ་ད་ཞེ་ས་མ་ན་མི་བརྗེད་པའི་གཟུངས་ལ་དྲན་པ་བརྟན་པོ་ཟེར་གྱི་ཡོད་ར། དྲན་ཤེས་བརྟན་པོ་བྱས། ག་རེ་གསུངས་ཡོད་ནའི་ཡུལ་དང་དུས་དང་ག་པར་གསུངས་པ་ཡིན་ནའི་དྲན་པ་ཡོད་དེ་ཉིད་ཅིག་རེད་དོ། རེད་དོ། ད་འདི་དེ་ཀུན་དགའ་བོ། ཡང་ནི་སང་ཉིན་ཞུ་རོགས།